གསན་ཏེ་ད་རི་ཁྲོད་ལ་སྒོམ་ཁན་ནི་སྐོར། ད་ཡང་རས་ཆུང་པས་བཀའ་འདྲི་ཞུས། དེ་ནས་རྗེ་བཙུན་རང་ལ་གོ་མ་དཀའ་སྤྱད་དང་སྒྲུབ་པ་ག་རུ་ག་རུ་མཛད་ཡིན་ཞུས་པ། དེ་ནས་ད་ཡང་ད་ཅི་ཟེར་རྗེ་བཙུན་ནི་རྣམ་ཐར་གསུང་ཁན་ནི་མུ་འཕྲོས་པོ་ཐུག་དེ་ནོག་ཡང་རྗེ་བཙུན་ནི་གསུངས་ཟེར་ནོག་དེ་རུ་ང་བོད་ཡིག་བསླབ་ཁན་ནི་ཁོ་བོ་ནི་སྲས་པོས། ད་ཅི་རྗེ་བཙུན་དེ་ནི་ཁོང་བོད་ཡིག་བསླབ་ཁན་ནི་དགེ་རྒན་པོ་གྲོངས་སེ་སྲས་ཡོད་སེ་ད་ཚ་ཚ་རྒྱག་པ་སྐྱོད་པའི་མཚམས་ལ་འོ་དེ་ད་འཕྲོས་པོ་ནོག་ལེ། དེ་ན་མཇུག་པོ། དེ་རུ་ང་བོད་ཡིག་བསླབ་ཁན་ནི་སློབ་དཔོན་ནི་སྲས་པོས། སྔ་ཐོག་བ་འདི་ཀུན་ཉེ་རང་ངི་མཚམས་སེ་རྒྱག་མཛད། ཉེ་ཞ་ཉེ་རང་ཞག་ཁ་ཅིག་བཞུགས་ཞུས་པ་སང་ན་དེ་ནས་རྗེ་བཙུན་ནི་ང་འདུག་ལོང་མེད། ང་ཆེད་ཆོས་ཅོ་ཆ་དགོས་ཤ་ཡོད་མོལ་ཁན་ལ་ད་ཅི། དེ་ལྟར་དགོངས་ཅིག་ཅིག་ཅོས་སང་བཞུགས་པ་མཛད་ཞུས་པ་སང་ན་དེ་ནས་དེར་དགོངས་པ་བཞུགས་སེ་དེ་ལྟར་དེ་འོ་དེ་འཕྲོས་པོ་ནོག་ལེ། སྔ་ཐོག་ག་འདི་ཀུན་ཉེ་རང་ངི་མཚམས་སེ་རྒྱག་མཛད། མ་ཚད་ང་ཞ་ཀུན་ན་ཉེ་རང་ངི་ཐུགས་སྨོན་ནི་ཁོང་ལ་ཆུ་བཅུག་ག་མཛད་ལོ། ཕེས་ཀྱིའུ་གང་དང་ཁར་ཇི་ནང་ང་བཏབ་ཅེས་ཞིམ་པོ་ཀུན་བཏང་པ། དེ་ཀུན་ཁུར་ཏེ་ཡོངས་ཏེ་ང་ཞའི་ཁང་པའི་རྒྱབ་བི་རི་ཀ་བྲག་ཕུག་བདེ་མོ་ཞིག་ཡོད་པ་དེ་རུ་སྒོམ་འདུག་རྒྱགས་ཆུ་ཀུན་ཧྲིས་ཏེ་ཉུང་ངུན་ནང་ཉུང་ངུན་བཀོལ་པ། གཟུགས་པོའི་སྟོབས་ཀུན་ཧ་ལམ་ཟད་ནང་། དགེ་བ་དགེ་སྦྱོར་ཤུགས་ཤམ་གྱུར་ཏེ་ཟ་ཁ་ཅིག་ཐུག་དེ་ཀ་ན་རྒྱགས་ཆུ་ཀུན་ཚར་ཏེ་ཁར་ཇི་ཅང་མེད་ད་མང་པོ་ནང་འདུག་མ་ཚུགས་པ་སང་བསམ་པ་ཞིག་བཏང་པ། ཕུའི་བཞོན་པའི་ཀ་ན་ཁར་ཇི་བཏབ་ཅེས་སི་ཤ་མར་ཆུར་པེ་རེ་ལོངས་ཏེ། རྡོའི་ཞིང་པའི་ཀ་ན་ཕེའི་རྒྱགས་རེ་ལོངས་ཏེ། འཚོ་བ་རྒྱུན་མ་ཆད་ཙམ་ཞིག་ལ་བརྟེན་ཏེ་སྒྲུབ་པ་ཅོ་ཡིན་བསམས་ཏེ། འབྲོག་པ་ལྷུང་བ་སོང་སྟེ། རི་བོ་ཞིག་གི་མདུན་ལ། རྣལ་འབྱོར་པ་ཁར་ཇི་ནང་ང་བཏབ་ཅེས་སི་རྡོ་རེ་ས་ལ་མཛད་ཟེར་པ། ཨ་ནེ་རི་བོ་ནང་ཐུག་སྟེ་ཨ་ནེས་ང་ཤེས་ཏེ་ཧྲོ་ཡོངས་པ་སང་། གོ་མ་ཁྱི་ཀུན་ཕུད་དེ་བཏང་པ་རྡོ་དང་བེར་ཀ་སྲུངས་པ་སང་། ཨ་ནེ་ཁོ་རང་རི་བོའི་ཀ་ཁུར་ཏེ་ཡོངས་ཏེ། ཨ་བ་བཟང་པོའི་རྐང་འདྲེན་གཉེན་དྲུང་ངི་རུས་ཁྲུད་ཡུལ་ལི་ཕུང་འདྲེ་རང་ཅི་ཡོངས་པིན། ཕ་བཟང་པོ་བུ་ཚ་ཁྱོད་ཙོགས་སྐྱེས་ཏེ་ཟེར་རིན་ཅིག་མང་པོ་བརྡུངས་པ། ང་ཤོར་ཏེ་ཡོངས་པ་ཟ་རྒྱུ་མེད་པ་སང་གཟུགས་པོའི་སྟོབས་ཉམས་ཏེ་རྐང་པ་རྡོ་བ་ཐོགས་ཏེ། ཁྱི་ཆུ་ཞིག་ནང་འགྱེལ་ཏེ་ཤི་ཐུབ་པ། ད་རུང་ཨ་ནི་བ་རེ་སྐྱིལ་འདུག་ང་རུས་བཅོས་ཏེ་ལངས་ཏེ་བེར་ཀའི་ཀ་གཟུགས་པོ་བསྟན་ཏེ་ཨ་ནེ་ཡང་འདི་ཀུན་མོ་ལས་ཡོད། བཀའ་དྲིན་ཅན་མར་པའི་ཞལ་ལ་འདུད། ཡུལ་ངན་ས་ཡི་གོ་རོ་ན། ངེས་ཤེས་དགྲར་ལངས་ཀྱི་མ་བུ་གསུམ། ཧྲན་ཕུང་བེར་ཀ་ས་དོར་བ་བཞིན། ཁྱོད་ཨ་ཁུ་ཨ་ནེས་ཨེ་བཏང་སོང་། ང་སྤྲང་པོ་ས་མཐར་འཁྱམས་ཀྱི་བར། ཨ་མ་སྡུག་བསྔལ་ཕུང་འདྲེར་ཤི། སྲིང་མོ་ལྟོ་གོས་སྤྲང་ཞིག་ཁྱེར། ཨ་མགུར་པོ་མགུར་རི་དོན་དག་པོ་བཞིན་མགུར་པོ་མི་སྲིད་གང་མ། ཡབ་དྲིན་ཅན་མར་པའི་ཞབས་ལ་ཕྱག་འཚལ་ལོ། ཡུལ་ངན་སྐྱ་ང་སའི་གོ་རོན་ན། གཉེན་དྲུང་དང་མཛའ་བོ་ངོ་ཤེས་ཀུན་དགྲ་ལངས་ཀ་ནི་ཨ་མ་ཕྲུ་གུ་གསུམ་ཀ་སྲན་མ་སྤུངས་ཁན་བེར་ཀ་ནང་ཚེ་སྲོག་ལ་བཏང་ང་ཙོགས་ལ། ཉེ་ཞ་ཨ་ཁུ་དང་ཨ་ནེ་གཉིས་ཀ་ཚེ་སྲོག་ལ་བཏང་སན་ཕུ་རི་ཐུ་ཆོས་སང་། ང་གཙང་ཁན་ཐག་རིང་ལ་འཁྱམས་ཏེ་བར་ལ། ཨ་མ་སྡུག་བསྔལ་མཐོང་སྟེ་ཅང་མ་འབྱོར་ར་ཤི། སྲིང་མོ་ནི་ཁར་ཇི་དང་གོས་ལ་ཨ་ཕའི་གཙང་ང་འཁྱམས། ངས་ཨ་མ་དང་སྲིང་མོར་བརྩེ་བའི་སེམས་མ་བརྗེད་པ་སང་། ཕ་ཡུལ་ལི་བཙོན་ཁང་ང་སླེབས་ཙ་ན། བརྩེ་བའི་ཨ་མ་དང་པད་ལ་བྲལ་དགོས་བྱུང་། སྲིང་མོ་ནི་སྡུག་པོ་མཐོང་སྟེ་ཐག་རིང་ལ་འཁྱམས་ཏོག་ང་སེམས་སྐྱོ་སྟེ་སྙིང་རླུང་གཏིང་ལ་རྒྱས། ང་ཞ་ཨ་མ་ཕྲུ་གུ་གསུམ་ནི་སྡུག་བསྔལ་པོ། ཉེ་ཞ་གཉེན་དྲུང་ཀུན་གྲབས་བྱས་ཏེ་མ་བཅོས་པས་ན། དེ་བཟོད་མི་ཐུབ་པའི་སྡུག་བསྔལ་པོ། ཆོས་སྒྲུབ་བྱེད་ལ་སྐུལ་མ་ཞིག་གྱུར། དྲིན་ཅན་མར་པའི་ཆོས་གདམས་ངག་ཀུན། ལུས་དང་སྲོག་ག་མ་ལྟ་རི་ཁྲོད་ལ་སྒོམ་ཡིན་ཡོད་ཙ་ན། མིག་འཕྲུལ་ཙོགས་སི་གཟུགས་པོ་ཨ། ཟ་རྒྱུ་མ་འབྱོར་ར་ལྷོང་བ་ཡོངས་པ། བུ་ཚེ་ཟད་ཏེ་མོ་ཀུ་སི་ཡི་ཚང་ང་སྒོ་ཀ་སླེབས་པ་ཙོགས་ལ། ངའང་ཨ་ནེ་སྒོ་མདུན་ལ་སླེབས། གཅན་གཟན་ཁྱི་ཡི་ཕོ་ཉ་ཕུད་དེ་བཏང་། གཟུགས་པོ་སྟོད་སྨད་ཀྱི་དམག་དང་། ཆོས་ངན་ནི་སྔགས་སོགས་སི་ཚིག་ངན་པའི་དམོད་མོ་བཏབ་སྟེ། སེམས་གཏི་མུག་པའི་སྙིང་ནད་གཏིང་ནས་སྐྱེ་བཅུག། ཀུ་རེ་ཀའི་བེར་ཀས་ཁྲིམས་ཀྱི་ཆར་པ་ཕབ་སྟེ། ངའི་གཟུགས་པོ་སྟེ་རེ་དང་ཟུར་མོས་གང་བྱུང་། རིན་ཆེན་ནི་སྲོག་པོ་ནང་ས་རིག་ང་ནི་བྲལ་དགོས་བྱུང་། སྲོ་ཡོང་ནང་ང་བདེན་ཆེན་བརྗོད་པ། ཡིན་ནང་ད་ང་ནི་བླ་མའི་བཀའ་ནང་བཞིན་སྒྲུབ་ཡིན། ཨ་ནེ་རང་སྲོ་མ་བཅོ་ཨ་དེ་སང་ང་མཚམས་སྒྲུབ་པའི་རྒྱགས་ཤིག་སལ། བྱམས་དང་སྙིང་རྗེ་བདག་པོ་མར་པ་མཁྱེན། སློབ་མ་ངའི་སྲོ་བཞི་བཅུག་པའི་བྱིན་རླབས་མཛད་ཟེར་འཇིག་ངུ་སྐད་དང་མཉམ་པོ་གླུ་མ་ཡང་ཞིག་ལེན་པ། ཨ་ནེའི་རྒྱབ་ན་བུ་མོ་ཞིག་འདུག་དེའུ་མཆི་མ་ནར་ནར་བཏང་པ། ཨ་ནེའང་ཁྲེལ་ཏེ་གཉིས་ཀ་ནང་ལ་སོང་སྟེ། མར་རིལ་གཅིག་དང་ཐུད་ཞིབ་མོ་རུལ་བ་ཉུང་ངུ་ཞིག་བུ་མོ་དང་མཉམ་པོ་བཀལ་ཏེ་བཏང་། རེ་བོ་གཞན་མ་ཀུན་ནི་ཀ་ལྷུང་བ་སོང་པ་ང་ཤེས་མཁན་ནི་མི་འདུག་ཁོང་ཀུན་ནིས་ང་ཡིན་མཁན་དུ་ཤེས་ཏེ་ཏན་ཏན་བཅོས་ཏེ་བསྟན་ཅིག་སོ་རྒྱུན་རྒྱ་ལ་རེ་བཏང་པ། དེ་ཀུན་ཁུར་ཏེ་ཡོང་སྟེ་ན་ཨ་ནེའི་ཅོ་ཟེ་ཀ་ན་ཨ་ཁུའང་ཅི་ཡོད་ཟེར་མཁན་པོ་ཧ་གོ་སྟེ་མདུན་ཁོ་རང་ཡང་མི་ཤ་བསམ་སྟེ་རྩ་ཕུའི་ཞིང་པ་ཀུན་ནི་ཀ་ན་སོ་རྒྱུན་རེ་ལྷུངས་པ། ཨ་ཁུའི་སྔོན་ནས་ཁང་པ་སྤོས་ཏེ་ཁང་པ་སོ་ནས་སྒོའི་ཀ་ང་སླེབས་པ། ཨ་ཁུས་ཤེས་ཏེ་རོ་སོགས་ལ་དགའ་སྣང་ད་རུང་ནི་ཁྱོད་རང་ང་རང་དགོས་ས་ཟེར་ཅིག་པང་བརྡུང་བརྒྱབ་སྟེ་ཕོག་གི་སོང་པ། ང་སང་ཤེས་ཏེ་ཤོར་ཏེ་སོང་བིན་པ་ཤུགས་བཏང་སྟེ་ཅི་ཁྱོད་དུ་རྡོ་མང་པོ་འཕངས། ང་དེ་ཀ་ནས་ཤོར་པ་དགྲ་གཞུ་ཁུར་ཏེ་བིང་སོང་སྟེ་རུས་ཁྲུ་རྐང་འདྲེན་ཁྱོད་རང་ཡང་དེ་ཡུལ་པོ་ཕུང་མ་བཅུག་པས་ན། ཡུལ་པ་ཀུན་ལ་དགྲ་ལག་སླེབས་ཏེ་ཡོད་ཧེ་མགྱོགས་པ་བིང་ཞིག་ཟེར་ཅིག་བརྡ་བཏང་ང་ཡོང་། དེ་རུ་ཡུལ་པའི་བུ་ཚ་ཁྱོག་ཐོང་ཁ་ཅིག་ཡིན་སང་རྡོ་རེ་འཕངས་པ། ང་སང་སྔོན་ལ་མཐུ་བཏང་ས་ནས་གནོངས་སོ། ཅི་ནང་ཅི་ཡང་ཅོག་བསམ་སྟེ། མཐུ་ཡི་འཇིགས་སུ་ལེན་བསམ་སྟེ། ཕ་བཀའ་བརྒྱུད་བླ་མ་ཁྲག་འཐུང་དམ་ཅན་རྒྱ་མཚོ་རྣལ་འབྱོར་པ་ཆོས་སྤྱོད་ཁང་ལ་དགྲ་ཡོང་འདུག་ཧེ། དམག་ལོག་ཤིག་ང་ཤི་ནང་ཆོས་སྐྱོང་ཤི་རྒྱུ་མེད་ཟེར་བ། ཁོང་ཀུན་འཇིགས་ཏེ་ཚང་མས་ཨ་ཁུ་འཐམས། ང་ཐ་མཁན་ཀུན་ནི་བར་ཕེས། རྡོ་བཏང་མཁན་ཀུན་ནི་བཤགས་པ་ཞུས། ཨ་ཁུ་ནི་བསོད་སྙོམས་སང་བཏང་མ་ཉན། གཞན་ཡུལ་པ་ཀུན་ནི་བསོད་སྙོམས་འགྲིག་ཅེས་རེ་བཏང་མཁན་ཀུན་ཁུར་ཏེ། ད་དེ་ཡུལ་ལི་ནང་འདུག་ནང་ཁོང་ཀུན་ལ་ཧྲོ་འཕེལ་བཅུག་ལོ་ཆེན་ས་མ་ནང་། དེ་མཚམས་པོ་རྨི་ལམ་མ་དེ་ན་ས་ཀྱད་པའི་ཀ་དེ་རུང་ཞག་ཁ་ཅིག་འདུག་ན་རྒྱལ་ལོག་ཟེར་མཁན་ནི་རྟགས་ཤིག་མཐོང་སྟེ། དེ་ནས་ཀ་ཞག་ཁ་ཅིག་འདུག་པ་རྫེ་སེ་ཡ་ཚོར་ཏེ། རྫེ་སེ་ཟེར་ན་རྗེ་བཙུན་མི་ལ་ཆུང་ངུ་ན་མནའ་མ་རིག་ཟེར་མཁན་ལ་ལས་དེ་བཞིན་འདི་ཡིན་ཀ་མནའ་མ་ཅོ་ཅན་ཟེར། རྫེ་སེ་ཟེར་མཁན་ནི་བུ་མོ་ཞིག་ནང་མནའ་མ་རིག་ཟེར་མཁན་ལ་འོ་དེ་ལོ། དེ་ནས་རྫེ་སེ་ཡ་ཚོར་ཏེ་ཁར་ཇི་དང་ཆང་ཞིམ་པོ་ཁུར་ཏེ་ཐུག་ག་ཡོངས་པ་ཐམས་ཏེ་མང་པོ་ངུ་འདུག་ཨ་མ་ཤི་མཁན་དང་སྲིང་མོ་འཁྱམས་མཁན་གྱི་སྐོར་ཀུན་བཤད་ད་ནང་སེམས་མ་སྐྱོ་མོ་ཞིག་ཚོར་ཏེ། ང་རང་ཡང་མཆི་མ་མང་པོ་ཤོར། ངས་ཁོ་ལ་ཁྱོད་རང་ད་རུང་ང་གཞན་མིའི་ནང་ང་མ་ཆ་སྒོར་ཏེ་ནོག་ཟེར་པ་རྫེ་སེས། ཉེ་རང་ངི་སྲུང་མ་འཇིགས་ཏེ་དགོས་ཟེར་མཁན་ནང་མ་ཡོང་། ཡོང་ནང་ང་ཆ་ཅེས་མེད་པིན། ཉེ་རང་ངི་ཆོས་ཟེར་ཅེས་པོ་མ་འཇིགས་པོ་ནོག་ད་ཞིང་ཁམས་ཀུན་ཀ་ཟུག་བྱོན་ཟེར་ར་ནང་། ང་རྫེ་སེ་བསམ་པ་ཧ་གོ་སྟེ། ང་བག་སྟོན་བཅོ་མི་བཅུག་ཅེས་པོ་སྒྲ་སྒྱུར་མར་པའི་བཀའ་དྲིན་ཡིན། ཆོས་ཕྱོགས་ན་སྨོན་ལམ་བཟང་པོ་བཏབ་པ་འགྲིག་འཇིག་རྟེན་ནི་ཕྱོགས་ན་ཁོ་རང་སེམས་ཐག་ཆོད་པའི་སྤེ་ར་ཞིག་ཟེར་ཡིན་བསམ་སྟེ། སྲིང་མོ་ནང་ཐུག་ན་ཁོ་གཏོང་དེ་ཚུགས་པ་ཞིང་པོ་ཁྱེད་རང་སྟོབས། སྲིང་མོ་ཤི་སྟེ་ཡིན་མཁན་པོ་ཐག་ཆོད་ན་ཞིང་ཁམས་གཉིས་ཀ་ཁྱོད་རང་ཁྱེར་ཟེར་པ། ཉེ་རང་དགོས་ས་མེད་ད་ཟེར་ར་ནང་ང་ཁ་ཅི་དཀའ་བ་སྤྱད་དེ་ཅ་ཅི་པ་ཟ་མ་རྩ་ལ་སོགས་ལ་སོས་ཏེ་འདུག་མཁན་ཡིན་པ་སང་ཞིང་ངི་དགོས་དོན་མེད། གནས་ནི་མི་མེད་ཚེ་བྲག་ཕུག་ག་འདུག་པ་སང་ཁང་པའི་དགོས་དོན་མེད། འཛམ་བུ་གླིང་གང་མ་ཐོབ་ན་ཤི་ཙ་ན་ནི་བོར་ཏེ་ཆ་དགོས་འདུག་དེ་ཕི་ཡ་དག་ས་ན་ཕངས་མེད་ལ་བཏང་བཏང་ན་ཚེ་འདི་དང་ཕྱི་མ་ཚང་མའི་སྐྱིད་པོ་ཡོང་ཅེས་འདུག་དེ་ཕི་ཡ། ངའི་སྤྱོད་པ་མི་ཀུན་ན་རྒྱབ་འགལ་ཡིན་པ་སང་ད་ང་མི་མ་བརྩི་ཟེར་པ་རྫེ་སེས། དེ་ནས་ཉེ་རང་ཆོས་པ་ཀུན་ནང་རྒྱབ་འགལ་ཟ་ཅེས་ཡིན་ན་ཟེར་ན། དང་པོ། བསམ་པའི་ནང་ང་འཇིག་རྟེན་ནི་ཆེ་ཐབས་པོ་སྙིང་ངི་མཐིལ་ལ་ཁུར་ཏེ་ན། ལག་ལེན་པོ་ཆོས་སི་པོ་ཏི་ཁ་ཅིག་བཤད་ཅེས་ཤིག་སྦྱངས་ཏེ། ཚེ་འདིའི་བསམ་པ་རང་ཕྱོགས་རྒྱལ་ན་ཐད་ཅེས་དང་གཞན་ཕྱོགས་ཕམ་ན་ཐད་ཅེས་སི་སེམས་པོ་བྱང་ཁོག་ག་ཞུགས་ཏེ། ལག་ལེན་ནོར་ཅི་ཐོབ་བསགས་ཅེས་དང་སྐད་གྲགས་ཅི་ཐོབ་བཅོ་མཁན་ནི་ཆོས་པའི་མིང་བཏགས་ཏེ། གོས་ལག་སེར་པོ་གོན་ཙམ་ཞིག་འདི་ཀུན་དང་རྒྱབ་འགལ་ཡིན་ནའང་ཡིན་བཅོའང་བཅོན། དེ་མན་ཆད་ནི་ཆོས་པ་ཀུན་ཐེག་པ་སོ་སོའི་ཆས་ཅི་ཡོད་ནང་བསམ་པ་དང་ལག་ལེན་སྔོན་ནས་ཙོགས་པོ་མེད་ན་རང་བཞིན་ནི་མཐུན་ཏེ་ཡིན་པ་སང་རྒྱབ་འགལ་འགྱུར་ཉན་ཅེས་མ་ནོག་ང་དང་མ་མཐུན་ན་རྒྱབ་འགལ་རང་ཡིན་ནོག་ཟེར་ས། དེ་ནི་ཉེ་རང་ངི་ཆས་གོས་སང་ཁ་ནས་སང་ཐུ་བ་ འདི་ཟུག་གི་ཆོས་པ་ཞིག་སྔོན་ལ་མི་ལ་མ་མཐོང་བ། འདི་བོ་ཀ་ཐེག་པ་ཆེན་པོའི་འཆར་སྒོ་ཡིན་ཟེར་ར་ནང་། འདི་བོ་ཐེག་པ་ཚང་མའི་ནང་ན་འཇིགས་པོ་ཚེ་འདིའི་སངས་རྒྱས་ཐོབ་པའི་ཕི་ཡ། འཇིག་རྟེན་ཆོས་བརྒྱད་ལྷུང་བ་བཀལ་མཁན་ཟེར་མཁན་ནི་ཐེག་པའི་འཆར་སྒོ་ཡིན་ཟེར་པ་ཟེར་ཟེར། ཉེ་རང་དང་ཁོང་ཀུན་ནི་ཆས་དང་གོས་སྤྱོད་པ་ཀུན། ཉེ་རང་ཟེར་མཁན་སོགས་ལ་རྒྱབ་འགལ་རང་འདུག་སོང་པ་སང་ད་གཅིག་པོ་ནི་ཆོས་མན་ཁ་ནོག་གལ་ཏེ་ཡིན་ན་ནི་ཁོང་ངོ་དེ་བོ་རྒྱལ་ཆེན་འདུག་ཟེར་ར་ནང་ངས། ཁྱོད་ཅག་འཇིག་རྟེན་པ་ཐད་མཁན་ནི་ཆོས་པ་ང་མི་འཐད། ང་དང་ལག་ལེན་ཙོགས་སྤྱོད་མཁན་ནི་ཆོས་པ། བཟང་པོ་ཤམ་ཐབས་ཆོས་གོས་རྣམས་མཁན་ཀུན་ནའང་ད་རུང་འཇིག་རྟེན་ཆོས་བརྒྱད་དེ་ཤུལ་རེ་ཡོད་འགྲོ་བསམ་མ་རག་མེད་ནང་སངས་རྒྱ་ཤེས་ལ་སྒོར་མགྱོགས་སི་ཁྱད་མ་ཆེན་མོ་ཞིག་ཡོད་དེ་ནོག་དེ་བོ་ཁྱོད་རང་ཧ་གོ་མ་ནོག་དེ་སང་ཁྱོད་རང་ཉན་ན་ཆོས་བཅོས། མ་ཉན་ན་ཞིང་ཁང་ཁྱེར་ཚུལ་པོ་སྔོན་ལ་བཤད་མཁན་ཙོགས་ལ་བཅོས། དེ་ནི་སོང་ཟེར་པ་ཁོས། ང་ཉེ་རང་ཞིང་ཁང་ཉེར་དགོས་སྲིང་མོ་གསལ་ཆོས་ཤིག་ད་བཅོན་པ་ཡིན་ནམ་ཉེ་རང་ཉེ་རང་གི་ཙོགས་ཤིག་ཉན་ཆེས་མི་རག་ཟེར་ཏེ་ན་སོང་། དེ་ཀ་ན་ཨ་ནེས་ང་ཞིང་ཁང་ཀུན་ལ་གལ་ཆེན་ཞིག་རང་མི་འདུག་ཟེར་མཁན་པོ་ཚོར་ཏེ་ཞག་ཁ་ཅིག་ཆ་ནང་ཨ་ནེས་བསམས། ཁོས་བླ་མའི་བཀའ་ནང་བཞིན་བཅོན་ཟེར་འདུག་པིན་པ་ཞིང་པོ་ཞིག་ཐོབ་ཐོབ་བ་བསྟན་བསམས་ཏེ། ཨ་ནེས་ཨ་ནེ་དང་ཨ་ཁུ་དང་ཨ་ནེས་རྗེ་བཙུན་མི་ལ་སྔར་ནང་རྒྱུ་ནོར་ལྐོག་ཟེར་མ་ཚད། ད་རུང་ང་རྒྱུ་ནོར་ལྐོག་པའི་སྐྱིད་ཡིན་ཙོགས་ལྐོག་ཆ་ཟེར་གོ་ཤེས་ཤོད་ཟེར། ཞིང་པོ་ཞིག་ཐོབ་བ་བསྟན་བསམས་ཏེ་ང་ཡོད་ས་ཕའི་ཆང་དང་ཁར་ཇི་བཏབ་ཅེས་སི་རྡོར་མང་ཉུང་ལས་ཁུར་ཏེ་ཡོངས་ཏེ། མདང་ངས་མ་ཤེས་ས་ནོར་འཁྲུལ་བཅོས་ཏོག་ཡིན་ནང་ཚ་བོ་རང་ཆོས་པ་ཡིན་པ་སང་བཤགས་པ་རྣམས། ད་ཨ་ནེས་ཉེ་རང་ངི་ཞིང་པོ་བཏབ་སྟེ་རྒྱགས་སྐྱལ་ཡིན་ཟེར་ར་ནང་། འོ་ན་ཨ་ནེ་རང་ངིས་གཟའ་རེ་རེ་ནས་ཁལ་རེ་རེ་ཕེ་ཁྱོང་། གཞན་ལྷག་ལུས་ཀུན་ཨ་ནེ་རང་ངིས་ཁྱེར་ཏེ་ཞིང་ཐོབ་ཟེར་པ་འོ་དོ་བཅོན་ཟེར། ཟླ་གཉིས་ཚུགས་པ་ཆད་བཅོས་ཀ་ནང་བཞིན་ཡོངས། དེ་ཀ་ན་ཞག་ཞིག་ཨ་ནེ་ཡོངས་ཏེ། མི་ཀུན་ནི་ཟེར་ཅེས་ལ་ཞིང་བཏབ་ན་ཚ་བོའི་ཆོས་སྐྱོང་ཀུན་ནི་མཐུ་བཏང་ང་ནོག་ཟེར་འདུག་པ། མཐུ་རང་ད་མི་བཏང་བཏང་ངེ་ན་ཟེར་ར་ན། མཐུ་ཅི་དེ་བཏང་ན་དགེ་བ་ཡོང་ང་ནོག་པ། ཨ་ནེ་རང་ཞིང་པོ་ཐོབ་རྒྱགས་པོ་ང་སྐྱོལ་ཟེར་པ། དེ་ནི་ཚ་བོ་རང་ཨ་ནི་ཅང་ཁྱད་མེད་ཀྱག་ཨ་ནི་ལྷོར་བདེ་ཅེས་རག་པ་ཚ་བོ་རང་ངིས་ན་ཞིག་སྐྱོལ་ལང་ཟེར་ར་ན། འདི་བས་བསམ་པ་ཅི་ཡོད་ཟེར་ཤེས་ཤེས་མི་འདུག་ཡིན་ནང་མི་ཐད་ཅེས་པའང་ཆོས་ཡིན་ནོག་བསམས་ཏེ་ན་སྐྱལ་པ་ཐད་དེ་ལོག་སྟེ་སོང་། དེ་ཀ་ན་ང་སྙིང་རུས་བཅོས་ཏེ་སྒོམ་ནང་གཟུགས་པོའི་ནང་ང་བདེ་དྲོད་དེ་ཡོད་མཁན་ཞིག་མ་ནི་སྐྱེ་མ་ཐུབ་པ་སང་ད་ཅི་ཅོ་བསམ་ཡིན་ཡོད་ད་ནང་ཞག་ཞིག་མཚན་ཞིག་གི་རྨི་ལམ་མ། ཞིང་ཧྲན་ཏེ་ཞིག་རྨོས་པ་མངས་ཀྱང་གྱོང་པོ་སོང་སྟེ་རྨོ་མ་ཐུབ་པ་ད་བོར་ཡིན་བསམ་ཡིན་ཡོད་ད་ནང་རྗེ་བཙུན་མར་པ་ནམ་མཁའ་ཕེབས་ཏེ། བུ་ཚ་སྙིང་རུས་དང་བརྩོན་འགྲུས་བཅོས་ཏེ་རྨོས། ཞིང་ཧྲན་ཏེ་ཡོད་ནང་ཀུ་ལེ་རྡུལ་ཏེ་ཡོང་ང་ཡིན་ནོ་མོལ་ལིན་ཅིག་མར་པ་སྣ་ཁྲིད་དེ་རྨོས་པ་ཞིང་པོ་རྡུལ་ཏེ་སྟོན་ཐོག་བཟང་པོ་སྐྱེས་མཁན་ཅིག་རྨི་ལམ་མ་མཐོང་། སྐྱབས་མི་ཚ་ད་ནང་། སེམས་ཐད་པོ་ཞིག་ཡོངས་པ། ཡིན་ནང་རྨི་ལམ་ཟེར་མཁན་པོ་སྔོན་ནས་བག་ཆགས་སུ་ཡིད་དུ་ཡོངས་ཏེ་འཁྲུལ་ཏེ་ཡིན་པ་སང་དེ་བ་ཅང་མ་ཤེས་མཁན་ཀུན་ནི་སང་གལ་ཆེན་ཞིག་ཐེབས་མེད་ན། ང་མ་ཤེས་མཁན་ནི་ནང་ན་མ་ཤེས་མཁན་ཞིག་མ་ན་བསམ་མཁན་ཞིག་ཡོངས། ཡིན་ནང་སྙིང་རུས་བཅོས་ཏེ་སྒོམས་པ། དེ་རྨི་ལམ་པོ། སེམས་ལ་ཡོན་ཏན་སྐྱེ་ཤེས་སི་རྟགས་ཤིག་ཡིན་ཐིག་འདུག་བསམས་ཏེ་ཐ་དད་ཅིག་རྨི་ལམ་མི་དོན་དག་པོ་གསལ་བཤད་བཅོས་ཏེ་འདི་གླུ་བོ་ལེན། རྗེ་བཀའ་དྲིན་ཅན་ལ་གསོལ་བ་འདེབས། གྲང་རེག་དྲོད་ཟིན་པར་བྱིན་གྱིས་རློབས། གཞི་མཉམ་པ་ཉིད་ཀྱི་ཞིང་ས་ལ། ལམ་དད་པ་བརྟན་པའི་ཆུ་ལུད་སྦྱར། སེམས་དཀར་པོ་དྲི་མེད་ཀྱི་ས་བོན་དུ། གསོལ་འདེབས་གྲགས་པའི་ཡུལ་གྲུ་འདིར། བྱིན་རླབས་རྩོལ་མེད་ཀྱི་ཆར་པ་འབབ། སེམས་ཡིད་གཉིས་མེད་པའི་སྨོན་འདུན་ལ། ད་གུ་རུ་དོན་དག་པོ་བཞིན། རྗེ་བཀའ་དྲིན་ཅན་ལ་ཕྱག་འཚལ། གསང་ཁམས་ན་རི་ཁྲོད་ལ་འདུག་ཐུབ་པའི་བྱིན་རླབས་མཛད། གཞི་བདེ་གཤེགས་སྙིང་པོ་ཚང་སྟེ་ཡོད་མཁན་ནི་ས་ཏིང་ཏིང་ངི་ཞིང་སའི་ཀ། ཆོས་སྒྲུབ་པའི་ལམ་དད་པ་བརྟན་པའི་ཆུ་དང་ལུད་བཏང་སྟེ། དགེ་བའི་སེམས་བཟང་པོའི་སྐྱོན་མེད་དེ་སོན་བཏབ་སྟེ། དད་པ་མོས་གུས་སི་ཞུ་བ་དྲག་པའི་བུར་བསྡུས་ཏེ། རང་བྱུང་བའི་བྱིན་རླབས་སི་ཆར་པ་བབས་ཏེ། སེམས་ལ་ཐེ་ཚོམ་མེད་མཁན་ནི་བླང་དོར་ལ། ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་པ་ཉིད་གཉིས་སི་ཞལ་ཟླ་བཏགས་ཏེ། སེམས་ལས་དང་ཉོན་མོངས་པ་མ་འཁྲུལ་མཁན་ནི་མི་ཁྱུད་ཅན་ནི། ཨེ་ལོ་མེད་མཁན་ནི་མཐོང་ཆགས་པ་ཐམས་ཏེ། བརྩོན་འགྲུས་དྲག་པོའི་རྟ་ལྕག་བཏང་ཡིན་ཞིག། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་དུག་ལྔའི་ཞིང་གྱོང་པོ་ལོག་སྟེ། རང་སེམས་ངན་པའི་རྡོ་ཀུན་བསལ་ཏེ། སྐྱོན་རྫོགས་མེད་པའི་ཡུར་མ་ཡུར་ཏེ། ལར་རྒྱུ་འབྲས་བསྐྱངས་པའི་སྙེ་མ་ལྡིང་མཁན་པོ། རྣམ་ཐར་བཟང་པོའི་སྟོན་ཐོག་སྨྲས་ཏེ། ཆོས་གདམས་ངག་བཟང་པོའི་འབྲུ་སྣ་སྲིད། བཟང་པོའི་རེ་བ་དང་ངན་པའི་འཇིགས་པའི་ཚད་ན་བརྒལ་མཁན་ནི་བང་པ་གང་སྟེ། མཁའ་འགྲོ་ཀུན་ནི་ཡོད་སྨོས་ཏེ་ཐག་ཆ་ནི་འཕེལ་བཞིན་པོ། ང་རྣལ་འབྱོར་པ་སྒྲུབ་པ་ཅོ་ཤེས་སི་རྒྱགས་ཡིན། རྨི་ལམ་ནི་དོན་དག་ནི་གསལ་ཆ་ཅོས་ཏེ་ཡིན། ཚིག་གཅིག་པའི་ཀ་ན་དོན་དག་གོ་ཐུབ་པ་མ་ནོག་དཔེ་ཙམ་ཞིག་གིས་དོན་དག་རྟོགས་ཐུབ་པ་མེད་པ་སང་། དེ་བཞིན་སངས་རྒྱས་སི་གོ་འཕང་ཐོབ་འདོད་ཡོད་མཁན་ཀུན། སྙིང་རུས་ཅོས་ཏེ་སྒོམ་མ་མཛད། དཀའ་ཐུབ་དང་སྙིང་རུས་སི་ཤུགས་བསྐྱེད་དེ། དཀའ་བ་སྤྱད་དེ་བསྒྲུབ་ན་དཀའ་སྤོ་ཀུན་ནང་འགྲུབ་པ་ཡིན་ནོག་སངས་རྒྱས་ཐོབ་འདོད་ཡོད་མཁན་ནི་ཆོས་པ་ཕོ་ཁྱོ་ག་ཀུན། མཚམས་སྒྲུབ་པ་ཅོ་ཅེས་ལ་བར་ཆད་མ་ཡོང་ཞིག་ཟེར་ཏེ་ན། ང་བྲག་དཀར་རྟ་སོ་སྒོམ་མ་ཆེན་བསམ་མིན་ཡོད་ད་ནང་། ཨ་ནེས། ནས་ཁལ་གསུམ་མི་ཕེ། ཐུ་ལུ་སྒོག་པོ་གཅིག་རས་རྒྱ་ལ་སྒོ་ཟག་ལྡན་ཅེས་གཅིག་མར་དང་ཚིལ་ཧྲེས་ཁན་ནི་ཁར་ཇི་ནང་ང་བཏབ་ཅེས་སི་ཟོར་ཀུན་ཁུར་ཏེ་ཡོངས་ཏེ། འདི་ཀུན་ཚ་བའི་ཞིང་བཙོང་ཁན་ནི་རིན་ཡིན་ཁྱེར། ངའི་མིག་གིས་མི་མཐོང་ས་རྣམ་ཅོག་གིས་མི་ཚོར་སའི་ཡུལ་ཞིག་ག་སོང་ཇུ་ཇུ། དེ་མ་ནི་ཡུལ་མི་ཀུན་ནི་ང་མགོ་མ་ཐོས་པར་ག་དེ་གཟུགས་པོ་བཏང་སྟེ་ན་ད་ཡང་ཁྱོད་རང་ཁོ་རྩི་བ་བཅོས་ཏེ་ཡུལ་མི་ལྷག་ལུས་འདི་ཀུན་ནང་བསད་ན་དེ་ནི་ཁྱོད་ཅག་གཉིས་ཀ་བསད་པ་ཡིན་ཟེར་དོ། དེ་བས་ཚ་བོ་རང་ཡུལ་གཞན་ཞིག་ག་ཤོར་ན་རྒྱལ་ལོག་ག་དེ་གཏན་ཡང་མ་བྱ་ན་ང་ད་བསད་དགོས་སོ་མེད་དེ་ནོག་པ་ཡིན་ན་ཚ་བོ་རང་བསད་དང་མི་བསད་ཐེ་ཚོམ་མི་འདུག་ཟེར་ར་ནང་ང་བསམས། ཡུལ་མིས་དེ་ཟུག་མི་ཟེར་ཅེས་པོ་ང་རྒྱུས་སོང་། ང་ཆོས་ནང་བཞིན་མ་བཅོས་ན་མ་ནི་ད་ཞིང་ལྐོག་སྟེ་ཁྱེར་ཁན་པ་མཐུ་མི་བཏང་ཟེར་ཏེ་ང་སྐྱལ་ཏེ་མེད། དེ་ནང་ན་རྣལ་འབྱོར་པའི་ན་རྨི་ལམ་ཙོགས་མིག་འཕྲུལ་ཙོགས་ཡིན་པ་སང་། ཁྱོད་རང་གི་རྐང་མཐིལ་གསེར་ལོག་གྱུར་བཅུག་ཅེས་ད་ལྷ་མོ་ནོག་ཡིན་ནང་ང་དེ་ཟུག་མི་ཅོ། ཧྲོ་ཡོང་ས་ཞིག་མེད་ན་བཟོད་པའང་སུས་དགོས་མིན། ང་རང་དེ་རིང་གི་ཐོག་ལ་ཤི་ན་ཞིང་ཉིས་མ་ཚར་ན་འདི་ཀུན་ནང་ཅི་བྱོན། སངས་རྒྱས་ཐོབ་པའི་ཐབས་ལ། བཟོད་པ་སྒོམ་ཅེས་པོ་ཚང་མ་སང་འཇིགས་པོ་ཡིན་གསུངས་ཏེ་ནོག་དེ་བོ་སྒོམ་ས་ཨ་ནེ་ཡིན། མ་ཚད་དམ་པའི་ཆོས་དང་མཇལ་ཅེས་པོ་ཨ་ཁུ་དང་ཨ་ནེ་བཀའ་དྲིན་ཡིན། བཀའ་དྲིན་མ་ཆེན་མོ་ཡིན་པ་སང་དྲིན་ལན་ལ། ཚེ་ཕྱི་མ་སངས་རྒྱས་ཐོབ་པའི་སྨོན་ལམ་དུས་རྒྱུན་ལ་བཏབ་ཡིན། ཚེ་འདི་ཡ་ནི་ཞིང་ཡིན་སང་ནི་ཁང་པའང་བཏང་ནའང་འགྲིག་ཅེས་རག་བསམ་ཅེས་ཤིག་ཡོངས་པ། དེ་ན་ནང་བཞིན་ཨ་ནེའང་མགོ་བཅུག་སྟེ་ཟེར་ཏེ། ང་སངས་རྒྱས་ཐོབ་ཅེས་ལ་བླ་མའི་གདམས་ངག་མིན་པ་གཞན་ཅང་དགོས་དོན་མེད་པ་སང་། ཞིང་མ་ཚར་ནི་ཁང་པའང་ཁྱེར་ཟེར་རིན་ཅིག་འདི་ལུས་པོ་ལ་ཡིན། རྗེ་བླ་མའི་བཀའ་དྲིན་རི་ཁྲོད་འགྲིམ་དྲངས་པའི་སྐྱིད་སྡུག་ཁྱེད་རང་ཤེས། འཇིག་རྟེན་འཁོར་བ་ལས་ཀྱི་དུག་པ་ན་ཐར་པའི་སྲོག་རྩ་གཅོད། སྐྱེ་བའི་བསོད་ནམས་སྡིག་པའི་ལས་སྤྱད་ན་ངན་སོང་སྡུག་བསྔལ་མྱོང་། ཉེ་དུའི་གདུང་སེམས་བདུད་ཀྱི་གར་རྩེད་ན་མེ་འོབས་ཀྱི་ནང་དུ་ཚུད། ཟས་ནོར་གྱི་གསོག་འཇོག་མི་ནོར་གསོག་ཚད་འདྲ་བའི་རྒྱགས་ཕྱེ་ཡིན། འདི་ག་བོར་དང་ད་མགུར་རི་དོན་དག་གོ་བཞིན་མགུར་དང་མ་མི་སྲིད། རྗེ་བླ་མའི་བཀའ་དྲིན་ལ་རི་ཁྲོད་ལ་ཉམས་ལེན་བཅོན་ཞིག་ཡོད། ང་གཙང་ཁ་ནས་སྐྱིད་སྡུག་ཨ་ནེ་རང་ངར་རྒྱུས་ཡིན་ནོག་འཇིག་རྟེན་འཁོར་བ་ལས་ངན་ཅན་དུག་ཙོགས་ཡིན་ནོག་དུག་པོ་འབག་ན་སངས་རྒྱས་ཐུབ་པའི་སྲོག་རྩ་བཅད་ཡིན། འཇིག་རྟེན་པའི་འཚོ་ཐབས་ཚེ་འདི་འདིའི་ལས་པོ་སྡིག་པའི་ལས་ཡིན་ནོག་བཅོ་ན་ངན་སོང་བའི་སྡུག་བསྔལ་མྱོང་བ་ཡིན། གཉེན་དྲུང་བའི་ཆགས་པ་བདུད་དི་མཁར་ཙོགས་ཡིན། དེ་བོ་བ་ལག་པ་བསྟན་ན་མེ་དོང་བའི་ནང་ང་ཁ་དིན། བཟའ་བཏུང་དང་རྒྱུ་ནོར་བསགས་ཅེས་པོ་གཞན་མིའི་ནོར་ཡིན། བསགས་ཚད་པོ་གང་མ་དགྲ་བོའི་རྒྱགས་ཕྱེ་ཡིན། ཅ་ཆང་གི་སྐྱིད་པོ་བཙན་དུག་གི་ཆུ་ཡིན། འཐུང་ན་སངས་རྒྱས་ཐུབ་པའི་སྲོག་རྩ་བཅད་ཡིན། ཨ་ནེའི་ཞིང་རིན་པོ་སེར་སྣ་དི་རྒྱགས་ཕྱེ་ཡིན། ཟ་ན་ཡི་དྭགས་སི་གནས་ལ་སྐྱེན། ཨ་ནེའི་སྤེ་ར་ཞེ་སྡང་ཚིག་ཡིན། ཟེར་ན་རང་གཞན་གཉིས་ཀ་ཕུང་བཅུག་ཡིན། ངའི་ཞིང་ཁང་ཡོད་ཚད་པོ་ཚང་མ་ཨ་ནེ་རང་གིས་ཁྱེར་ཐད་པོ་བཅོས། ཨ་ནེ་ཕོག་ཁ་ནི་མི་ཁ་ངའི་ཆོས་སི་སངས་ཡིན། ལྷའི་ནུས་པ་སྙིང་གིས་སྒྲུབ་ཐུབ་ཡིན། འདྲེའི་ནུས་པ་སྙིང་རྗེས་གནོན་ཐུབ་ཡིན། མ་བཅོ་བཅོས་ཏོག་ཟེར་ཁ་ནི་ཁ་ཕོག་ཁན་པོ་བདུན་པོ་ཨ་ཀ་ཡིན། ང་རང་གི་ཁ་རྒྱན་ལ་དགེ་བའི་ཕྱོགས་ལ་བརྟེན། སངས་རྒྱས་མི་བསྐྱོད་པ་དང་ཁྱད་མེད་ཁ་ནི་སྐུ་དྲིན་ཅན་མཁྱེན། གཙང་ཁ་ན་རི་ཁྲོད་ལ་འདུག་ཐུབ་པའི་བྱིན་རླབས་མཛད་ཟེར་ཏེ་གླུ་ལེན་པ། ཨ་ནེས་ཆོས་པ་བཟང་པོ་ཟེར་མཁན་པོ་ཚ་བོ་འདི་ཙོགས་ཤིག་ཡ་ཟེར་ར་ཉོག་འགྲིག་ཅེས་འདུག་ཟེར་རིན་ཅིག་ཐད་དེ་སོང་། དེ་ཀ་ན་དེ་རྐྱེན་པོ་ཟེར་ཏེ་སྐུལ་མ་ཐེབས་ཏེ་འཁོར་བ་ཞེན་ལོག་གི་སེམས་ཤུགས་ཅན་ཅིག་ཡོངས། ཞིང་ཁང་པའི་ལྷོ་ཐག་ངང་ཆོད་པ། སེམས་སང་བདེ་ལྷོད་སོང་པ། ང་དགོས་མིན་དམ་བཅའ་ནང་བཞིན་བྲག་དཀར་རྟ་སོ་སྒོམ་མ་ཆེན་བསམ། དེ་བྲག་ཕུག་གི་ནང་ང་སྒོམ་80་རེ་རྐང་སྒོམ་80་རེ་རྐང་དུ་ཚུགས་པ་སང་རྐང་ཚུགས་ཕུག་ཟེར་ཏེ་མིང་ང་ལུས། དེ་ག་ན་སྔ་ཐོག་ག་ཞིང་རིན་ལ་བཏང་ས་ནས་བཟའ་བཏུང་དང་གོས་ལག་ཀུན་དང་དེ་མན་པ་ལྷག་ལུས་རྩ་བའི་ཡོད་མཁན་ཀུན་ཁུར་ཏེ་མི་སུའང་ཚོར་མ་བཅུག་པ། བྲག་དཀར་རྟ་སོ་སོང་སྟེ་རྟ་སོའི་བྲག་ཕུག་སྐྱིད་པོ་ཞིག་ཐོབ་སྟེ་དེ་རུ་འདུག་སྒོམ་མི་སྟན་ལ། སྒོམ་མི་སྟན་ལ་གདན་ཆུང་སྲ་མོ་ཞིག་བཏིངས་ཏེ་མལ་ས་བཙུགས་ཏེ་འདི་ཟུག་ཟེར་རིན་ཅིག་ཡུལ་ལ་མི་འབབ་པའི་དམ་བཅའ་བཅོས། ང་ནམ་ཚུགས་པ་སེམས་ལ་ཉམས་རྟོགས་བཟང་པོ་ཞིག་མི་སྐྱེ་དེ་ཚུགས་པ་རི་ཁྲོད་འདི་རུ་ལྟོགས་རི་ཤི་ནའང་དད་པ་སྤུལ་མཁན་ནི་ཟས་དང་གཤིན་པོའི་ཟས་སི་ཐལ་བ་གང་མ་མི་འབབ། འཁྱག་རི་ཤི་ནའང་གོས་ལག་གི་མི་འབབ། སུན་ཏེ་ཤི་ནའང་འཇིག་རྟེན་འདི་ལས་འཇིག་རྟེན་ནི་ལས་དང་ཡ་ང་ཡིན་ངེས་མི་ཆོ། ཟུར་མོ་ཡོངས་ཏེ་ཤི་ནའང་སྨོན་འདུན་གཅིག་ཡིན་ཀྱང་མི་འབབ། ཚེ་འདིའི་ལས་སི་དོན་དག་ག་གཟུགས་པོ་སྒུར་ཙམ་ཞིག་ཁོ་རང་མ་ཆོ་ཨ། ལུས་ངག་ཡིད་གསུམ་མ་ཡེངས་ལ་སངས་རྒྱས་ཐུབ་པའི་ངའི་འདི་དམ་བཅའ་ཀུན་སྒྲུབ་བཅུག་པས་ན། བླ་མ་ཡི་དམ་ཀུན་ནི་བྱིན་རླབས་མཛད་ཅིག་མཁའ་འགྲོ་ཆོས་སྐྱོང་ཀུན་ནི་རོགས་མཛད་ཅིག་གལ་ཏེ་འདི་དམ་བཅའ་ཀུན་ནི་ཀ་ན་འགལ་ན། མཚམས་སྒྲུབ་པ་མེད་མཁན་ནི་མི་ལུས་ཡོད་ད་སང་ཤི་ན་སྐྱིད་པ་སང་ན། དམ་ཅན་སྲུང་མ་ཚང་མ་དམ་བཅའི་ཀ་ན་སྐྱབས་འགལ་མ་འགལ་ལ་ངའི་སྲོག་གཅོད་ཅིག་བླ་མ་ཡི་དམ་ཀུན་ནི་ཚེ་ཕྱི་མ་དམ་པའི་ཆོས་དང་མཇལ་བཅུག་སྟེ་སྒྲུབ་པ་སྤྱོད་ཐུབ་མཁན་ནི་མི་ལུས་ལ་སྐྱེ་ཅེས་སི་བྱིན་རླབས་མཛད་ཅིག་ཟེར་ཏེ་དམ་བཅའ་བཅོས་ཟེར་ན། དམ་བཅའ་སྨོན་ལམ་ནི་འདི་ལུས་པོ་ལེན་ས་འདི་ཟེར་ན། རྗེ་བཙུན་མི་ལ་དམ་བཅའ་ཅི་མཛད་ཀྱག་ཟེར་ན། ལོ་12། ཟླ་བ་12། ཞག་12། གྷན་ཊ་12། དམ་བཅའ་མཛད་དེ་ནོག་ལེ། འདི་ན་ཞག་གཅིག་ཅི་ཡི་ག་འདུག་གེད་མོ་ལེ། ཨོ་དོ་དམ་བཅའ་མཛད་དེ་ནོག་འདི་ཟེར་ན་ལེ། དེ་དམ་བཅའ་མཛད་སའི་གནས་པོ་བ་བྲག་དཀར་རྟ་སོ་ཟེར་མཁན་ནི་སྒྲུབ་ཕུག་པོ་ཡིན་ནོག་དེ་སྒྲུབ་ཕུག་པོ་གོ་མ་དང་པོ་ཁོ་རང་པོའང་ཡིན་ནོག་རྗེ་བཙུན་མི་ལ་སྒྲུབ་པ་མཛད་སའི་བྲག་ཕུག་དང་པོ་བ་ཡིན་ནོག་དེ་ནས་ནང་ང་དེ་ནས་ཁོང་ང་ས་དང་པོ་ཐོབ་ས། དེ་ས་དང་པོ་ཐོབ་ས་བའང་དེ་ནས་ནང་ང་ཡིན་ཞུ་ཡིན་ནོག་ད་འདི་ག་མགུར་ཞིག་འདུག་རྗེ་ནཱ་རོའི་བུ་རྒྱུད་ཐར་པའི་ལམ། སྤྲང་རི་ཁྲོད་ཟིན་པ་བྱིན་གྱིས་རློབས། བདུན་འཇིག་རྟེན་གྱི་གཡེང་བ་མི་གཡེང་བ། སྒོམ་ཉམས་སྦྱང་གི་བསམ་གཏན་འཕེལ་བར་ཤོག་ཞི་གནས་ཀྱི་རྫིང་ལ་མི་ཞེན་པར། ལྷག་མཐོང་གི་མེ་ཏོག་འཁྲུངས་པར་ཤོག་སྤྲོས་བཅས་ཀྱི་བཙལ་འཚོལ་མི་ལང་བ། སྤྲོས་མེད་ཀྱི་ལོ་འདབ་རྒྱས་པར་ཤོག་ད་མགུར་རི་དོན་དག་པོ་བཞིན། རྗེ་ནཱ་རོ་པའི་བུ་རྒྱུད་ལ་སྟོང་ཉིད་དང་སྙིང་རྗེ་ཟུང་འཇུག་གི་ལམ་དང་དམིགས་བསལ་ལས་བསྐྱེད་རྫོགས་ཟུང་འཇུག་གི་ལམ་གཉིས་ཀ་ཡོད་པ་སང་། དེ་ལམ་པོ་རྟོགས་ཐུབ་ཅེས་སི་ཕི་ཡ་གསང་མཁན་ང་རི་ཁྲོད་ལ་འདུག་ཐུབ་པའི་བྱིན་རླབས་མཛད། འཇིག་རྟེན་ཚེ་འདིའི་སྐྱིད་པོར་བདུད་ཚོགས་ཀུན་ལ་ཧེངས་ཏེ་མ་འདུག་པ། སེམས་མལ་ལ་བོར་ཐུབ་པའི་སྒོམ་ཀུན་ལ་གཏོང་ཐུབ་འཕེལ་གྱིས། སེམས་ལ་ཞི་བ་ཐོབ་ཟེར་ན་དེ་ན་འགྲིག་བསམ་སྟེ་ཞི་གནས་སི་སྒོམ་མི་རྫིང་ཙོགས་པ་ཆགས་ཏེ་མ་འདུག་པ། དེ་ཞི་གནས་སི་རྫིང་ངི་ནང་ང་ལྷག་མཐོང་སྟོང་པ་ཉིད་དེ་སྒོམ་མི་མེ་ཏོག་འང་འཁྲུངས་ཤིང་། ལྷག་མཐོང་པོའང་རྣམ་རྟོག་འདྲེས་མཁན་ཚེར་མ་ཅན་ནི་མེ་ཏོག་མན་པ་ར། རྣམ་རྟོག་མ་འདྲེས་མཁན་ནི་ཚེར་མ་མེད་པའི་མེ་ཏོག་དང་འདབ་མ་ཀུན་རྒྱས་ཤིང་། མཚམས་ཁང་ངི་ནང་ང་བླ་མ་དང་ཡི་དམ་གདམས་ངག་ཀུན་ནི་ཀ་ཐེ་ཚོམ་མ་སྐྱེའམ། ཡིད་ཆེས་མོས་གུས་དང་མཉམ་པོ་སེམས་ལ་ཉམས་རྟོགས་སྐྱེས་ཏེ་མེ་ཏོག་འབར་ཏེ་འབྲས་བུའང་སྨིན་གྱིས། བདག་འཛིན་གཙོས་པའི་བདུད་རིགས་ཀུན་ནི་བར་ཆད་མ་བཅོ་བ། རང་གི་སེམས་སི་རང་བཞིན་ཕྱག་རྒྱ་ཆེན་པོ་ངོ་འཕྲོད་དེ། ཡིད་ཆེས་བརྟན་པོ་སྐྱེ་ཞིང་། ཐབས་ལམ་ནཱ་རོ་ཆོས་དྲུག་ཀུན་ལ་ཐེ་ཚོམ་མ་སྐྱེ་ཡང་། ཕར་རྗེས་བུ་ཚ་ཟིན་ཐུབ་ཤིག་སངས་རྒྱས་མི་བསྐྱོད་པ་དང་ཁྱད་མེད་མཁན་ནི་བླ་མ་བཀའ་དྲིན་ཅན་མཁྱེན། གསང་མཁན་ང་རི་ཁྲོད་ལ་འདུག་ཐུབ་པའི་བྱིན་རླབས་མཛད་ཟེར་ཏེ། སྨོན་ལམ་བཏབ་སྟེ་ན་རྒྱགས་ཕེ་རི་འབྲོ་མོ་ཞིག་གི་ཐུགས་སེང་ཞིག་གི་ཀ་སྒོམ་མེད་འདུག་པ། སེམས་ལ་ཕྱག་རྒྱ་ཆེན་པོ་རྟོགས་མཁན་ནི་བློ་ཁེལ་ཞིག་ད་ཐོབ་པ་ཡིན་ནའང་གཟུགས་པོའི་སྟོབས་ཤོར་པ་སང་རླུང་བཅུན་མ་ཐུབ་པ་གཟུགས་པོ་བདེ་བའི་དྲོད་མ་སྐྱེས་པ་སང་ཧྲན་ཏེ་འཁྱགས་ཏེ་བླ་མ་གསོལ་བ་སྙིང་ན་བཏབ་པ། མཚན་ཞིག་ལ་འོད་གསལ་ལས་སྒོམ་མི་ཉམས་སྣང་ང་། བླ་མ་མར་པས་ལམ་བཅུག་སྟེ་ཡིན་ཟེར་རིན་ཅིག་བུ་མོ་མང་པོ་ཚོགས་རྒྱས་པ་ཕུལ་ཏེ་ན། མི་ལ་རས་པ་བདེ་དྲོད་མ་སྐྱེས་ན་མར་པས་ལུས་ངག་ཡིད་གསུམ་ནི་བཅུན་ཚུལ་འདི་ཟུག་བཅོས་ལོ་ཟེར་གྱིན་ཟེར་གྱིན་ཅིག་འཁྲུལ་འཁོར་རི་ཡོ་ག་བསྟན་ཏེ་ན་ཆ་མཁན་ནང་བཞིན། ངས་ལུས་མེ་ཐབ་དཀྲུག་ཅིང་ཙོག་པུའི་གནད་དེ་ཀ་ཡོ་གས་གཟུགས་པོའི་བདེ་བ་བཙལ། རྒྱ་མདུད་ཅིང་སྲོག་རྩོལ་རླུང་གི་གནད་དེ་ཡོ་གས་ངག་གི་སྒྲིམ་ཆ་བཙལ། སྦྲུལ་མདུད་ཅིང་རང་གྲོལ་གནད་དེ་ཡོ་གས་སེམས་སི་ལྷོད་ཆ་བཙལ་ལེན་དགོས་སོ་གཟུགས་པོ་དྲོད་འགྲིག་ཅན་སྐྱེས། འོ་དེ་ཀ་ན་ཕར་ལ་དེ་ནི་རྗེ་བཙུན་ལ་ད་ས་དང་པོ་ཐོབ་པིན་ཞུ་མཁན་པོ་ནོ། དེ་ཀ་ན་ལོ་གཅིག་བཟོ་ཅིག་ཆ་ནང་ཞག་ཞིག་སང་སང་ཅོ་ཆ་སྙིང་ཅིག་ཡོང་སྟེ་ད་དེ་ཀ་ལོ་12་བཞུགས་ཤ་ནོག་པ་ཞག་གཅིག་ཅིག་ག་ལས་ལོ་གཅིག་ཆ་ཟེར་ཀྱང་། དེ་ཀ་ན་ལོ་གཅིག་བཟོ་ཅིག་ཆ་ནང་ཞག་ཞིག་སང་སང་ཅོ་ཆ་སྙིང་ཅིག་ཡོང་སྟེ་ཆ་ཆེར་ཅོ་ནང་སྔོན་ནི་དམ་བཅའ་ཅག་དྲན་ཏེ་རང་ང་ཨི་ཐུས་བསྐུལ་ཁ་ནས་འདི་ལུས་གོ་ལེན། རྡོ་རྗེ་འཆང་ཆེན་མར་པའི་སྐུ་དང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ཨ་མཚར་པོ་མི་ལ་རས་པ་ཁྱོད་སྤྲོ། རང་གཏམ་རང་ལ་ཕན་པའི་དབྱངས། གྲོགས་གཏམ་སྙན་ཆད་པའི་མི་དང་བྲལ། ལྟད་མོ་ལྟ་འདོད་ཀྱི་ལུང་པ་སྟོངས། མགུར་རི་དོན་དག་པོ་བཞིན། རྡོ་རྗེ་འཆང་ཆེན་མར་པ་མཁྱེན། གཙང་ཁན་ན་རི་ཁྲོད་ལ་འདུག་ཐུབ་པའི་བྱིན་རླབས་མཛད། ཡ་མཚན་ཅན་མི་ལ་རས་པ་ཁྱོད་རང་། རང་གཏམ་རང་ལ་ཕན་པའི་སྤེ་རའི་གླུ་ཞིག་ལེན་ཡིན། མཛའ་བོ་སྤེ་ར་སྙན་པོ་བཤད་མཁན་ནི་གྲོགས་པ་མི་མེད། ལྟད་མོ་བལྟས་བསམ་སའི་ཡུལ་མེད། སེམས་ཡངས་བཅོས་སའི་མཐུན་རྐྱེན་ནི་གནས་མེད། སེམས་ཡངས་བཅོས་སའི་མཐུན་རྐྱེན་ནི་གནས་མེད། སེམས་ལ་རྣམ་རྟོག་མ་བྱེད་རང་ངལ་ལ་བོར། ལྷོད་ན་སྡིག་པ་སྣ་ཚོགས་ཤིག་དྲན་ཡིན། སེམས་མ་ཡངས་མ་ཡངས་དྲན་ཤེས་དང་མཉམ་པོ་འདུག་ཡང་ན་དགེ་བ་དགེ་སྦྱོར་གྱི་ལྷུན་པོ་ཁྱེར་ཡིན། མ་ཆ་མ་ཆ་མ་ལ་ནན་ཏེ་འདུག་ཆ་ན་རྐང་པ་རྡོ་ཐོགས་ཟིན། སང་སང་མ་ཅོ་མགོ་ལྐུགས་ཏེ་འདུག་སང་སང་ཅོ་ན་དོན་མེད་ལ་ཆོལ་ཏེ་ཕྱིན། གཉིད་མ་བཏང་མ་བཏང་དགེ་བ་དགེ་སྦྱོར་བཅོས། གཉིད་བཏང་ན་ཉོན་མོངས་དུག་ལྔ་ནན་ཏེ་བོར་ཡིན་ཟེར་རིན་ཅིག་རང་དང་རང་ལ་སྐུལ་མ་བཅོས་ཏེ་ཉིན་མཚན་མེད་པ་སྒོམས་པ། དེ་དགེ་བ་དགེ་སྦྱོར་ཤུགས་ཆེན་པོ་ལོ་གསུམ་ལྷག་ཅིག་ཚུགས་པ་ལུས། དེ་ཀ་ན་ལོ་རེ་རེ་ཕི་ཡ་ཕེ་ཁལ་རེ་ཚད་བཅོས་ཏེ་ཡོད་མཁན་པོ་ཚར་ཏེ་ད་ཟ་རྒྱུ་པད་མེད་ད་འདུག་ན། སྲོག་གི་བར་ཆད་ལ་ཟ་རྒྱུ་པད་མེད་ད་འདུག་ན། སྲོག་གི་བར་ཆད་ལ་འགྱུར་ཅེས་འདུག་འཇིག་རྟེན་པ་ཀུན་གསེར་སྐྱིར་མོ་རེ་རེ་གཉིས་རེ་རྙེད་ནའང་ཐད་ཅེས་དང་སྟོར་ན་སེམས་གཟེར་བཅོ་མཁན་པོ་བསམ་པ་བཏང་ན་སངས་རྒྱས་མ་ཐོབ་པ་ཤི་ན་དེ་ནང་ཙོགས་མ་ནོག་སྟོང་གསུམ་མི་འཇིག་རྟེན་པོ་གང་མ་གསེར་ཅུར་ཅུར་ལ་བཀང་སྟེ་ཡོད་མཁན་པའི་སང་སངས་རྒྱས་སི་གོ་འཕང་སྒྲུབ་ཅེས་སི་དེའི་གཟུགས་པོ་རིན་ཆེན་ཡིན་ནོག་སྔོན་ནི་དམ་བཅའ་སང་འགལ་ལེ་སང་ནི་ད་མཚམས་སྒྲུབ་པ་ཅོན་ཞིག་ཤི་ན་རྒྱལ། ད་ཅི་ཅོ་དགོས་སེ་བསམ་མ་ནང་ཡུལ་ལ་བག་དེ་ནི་ཆ་ཅེས་མ་ནོག་ཆོས་སི་ཕི་ཡ་ཡིན་པ་སང་དམ་བཅའ་དང་འགལ་ཅེས་སང་མི་རག་ད་རུས་བཅོས་ཏེ་ཟ་ཡུལ་ཞིག་བཙལ་ལ་ཕྱིན་བསམ་སྟེ། བྲག་དཀར་རི་མདུན་ན་ཧྲར་ཞིག་སོང་པ་དེ་རུ་ཉི་མ་དྲོན་མོ་ཆུ་རྒྱལ་ལ་ཟ་སོད་མང་པོ་སྐྱེས་ཏེ་མཐོང་སལ་ཅན་ནི་ས་གཙང་མ་སྐྱིད་པོ་ཞིག་འདུག་དེ་རུ་སྤོས་ཏེ་ཟ་སོད་གཅིག་པོ་བསྟེན་ཏེ་མཚམས་ཅོན་ཞིག་འདུག་པ། ཕི་ལོག་ན་གོས་ལག་དང་ནང་ན་ཟ་རྒྱུ་ཕེ་དང་བཅུད་པད་མེད་པ་སང་གཟུགས་པོ་རུས་པའི་མི་ཙོགས་གྱུར་ཏེ། ཟ་སོད་དེ་རྡོག་ཙོགས་སི་ཀ་སྤུ་སྨོ་ཞོ་ལེ་གྱུར་ར་ནང་། དེ་ཟ་ན་བླ་མ་སལ་མཁན་ནི་ཤོག་རིལ་བེ་བུམ་པོ་ལག་པ་རེ་ཐུག་སྟེ་མགོ་ད་བོརས་པ་ཅང་ཟ་རྒྱུ་མེད་དང་གྲོད་པ་བདེ་ལྷོད་དེ་དང་ཧབ་ཆིལ་ཆིལ་ཡོངས། དཔེ་ཆའི་རྒྱ་བཀྲོལ་ཏེ་བསྟན་བསམ་མ་ནང་ད་རུང་གནས་སྐབས་ཤིག་ལྟ་ཐོ་མ་རན་མཁན་ནི་རྟགས་ཤིག་ཡོངས་ཏེ་ཅག་བོརས། དེ་ཀ་ན་ལོ་གཅིག་བཟོ་གཅིག་ཆ་ནང་དེ་རུ་སྐྱིད་གྲོང་ངི་ཚོང་འདུས་ཏེ་ལིངས་པ་རི་དྭགས་མ་ཐོབ་མཁན་ཁ་ཅིག་སླེབས་ཏེ་མགོ་མ་ནི་འདྲེ་འདུག་ཟེར་ཞིག་ཤོར་ཏེ་སོང་། ངས་མི་ཡིན་ཚངས་པ་ངས་མི་ཡིན་ཚངས་པ་ཡིན་ཟེར་ཏེ་བཤད་པ། ཡིན་ཡིན་རེད་ད་མི་འདུག་པ་ཡིན་ནའང་བསྟན་ཟེར་ཞིག་མདུན་ལ་ཡོང་སྟེ་བྲག་ཕུག་གི་ནང་ཚང་མ་བསྟན་ཅིག་ཁྱོད་རང་ང་རྒྱགས་ག་རེ་ཡོད། ང་ཞ་སྐྱིད་དེ་གཏོང་། སྟིང་ན་ཚབ་རྒྱ་ལ་བཏང་ཡིན། མ་སྐྱིད་ན་ས་རིན་ཟེར་རེ་ཟམ་ཟམ་བཏང་པ། ང་ནི་ཟ་སོད་མེད་ནི་ཅང་མེད། ཡོད་ནའང་སྒྲུབ་པ་ཅོ་ཁན་ང་རྩི་བ་ཅོ་ཅེས་མ་ནི་ལྐོག་སྟེ་ཅི་ཐོབ་ཡིན་ཟེར་པ། ལྐོག་ག་ཟེར་ཏེ་མན། སྒྲུབ་པ་རྩི་བ་ཅོས་ཏེ་ཅི་ཐོབ་བ་ནོག་གོ། བསོད་ནམས་ཐོབ་བ་ནོག་ཟེར་པ། ཡ་དེ་ནི་རྩི་བ་ཅོས་ཏེ་སྐྱག་ཡིན་ད་ཟེར་ཅིག་སོ་སྐྱག་སྟེ་ས་ལན་ཁ་ཅིག་བརྡབས་པ། དཀའ་ཐུབ་ཅོས་ཁན་ནི་གཟུགས་པོ་ཟུར་མོ་ཐིག་མེད་མཁན་ཅིག་ཡོང་ནའང་བཟོད་མི་ཐུབ་པའི་སྙིང་རྗེ་དྲག་པོ་ཞིག་སྐྱེས་ཏེ་མཆི་མ་ཤོར་པ་སང་ཅིག་ཅིག་གིས་སེམས་ངན་མ་ཅོ་ཡ་འདུག་སྟེ་དེ་བོས། བ་ཀུན་ཁོང་ཆོས་པ་རྒྱལ་ལ་ཞིག་ཡིན་ཏེ་འདུག་དེ་མན་ནང་འདི་མི་རིག་པ་བ་དེ་ཟུག་ཅོས་ཏེ་ཅང་ཕོ་ཁྱོ་ག་རྒྱུ་ར་མ་ནོག་ ང་དང་ཙོགས་ཤེས་པོ་ཁོང་ཤེས་དེ་ནི་མ་ནོག་དེ་སུ་མ་ཆོག་ཟེར། ང་རྣལ་འབྱོར་པ་རང་མ་ཁྱད་པར་ཅན་འདུག་ང་ཉེ་རང་ངི་ཐུགས་ཁྲོ་བཅུག་སྟེ་མེད། དེ་ཕི་ང་ཐུར་མོ་ནི་ནང་ང་ཆུད་བཅུག་ཟེར་ར་ནང་གཞན་ཀུན་ནིས། ང་ཞ་ཀུན་ནི་སང་ཉེ་རང་སྐྱག་སྟེ་ཡིན་ཐལ་ལ་ང་ཞ་ང་སྨོན་ལམ་ནི་ནང་ང་ཆུད་བཅུག་ལོ། ཡང་གཅིག་པུས་ཐུར་མོ་ནི་ཡོག་ག་བཅུག་ཚུལ་པོ་སོ་སོ་མ་ནི་བཅུག་ཅེས་ད་ཐག་ཆོད་ཟེར་རིན་ཅིག་ཤི་ཤི་དགོད་དེ་ཅིག་སོང་། ང་མཐུ་དང་བསམ་ཅེས་ཤིག་མེད་པིན་པ་ཡིན་ནང་དཀོན་མཆོག་གི་བཀའ་ཆད་ཡོང་སྟེ་སྟིང་ན་གླིང་པ་ཀུན་ལ་ཡུལ་ལི་དཔོན་པོ་ཆད་པ་བཅད་དེ་གཙོ་བོ་ཁོ་རང་པོ་བསད་དེ་མ་ཅོ་ཟེར་མཁན་པོ་མ་ནི་གཞན་ཚང་མས་མིག་ཕིང་སོག་ལོ། དེ་ག་ན་ལོ་གཅིག་ཙོགས་ཅིག་ཆ་ནང་གོས་ལག་ཀུན་ཟད་དེ། ཨ་ནེས་ཞིང་རིན་ལ་བཏང་ས་ནི་ཐུལ་གོག་གི་ལྷག་ལུས་རེ་དང་། ཕེ་ཚར་ཁ་ནི་ཕེ་སྒྱིད་དང་། རས་ཀུན་བཙེམས་ཏེ་སྟན་དང་གོན་ཆས་མ་གཅིག་གཅིག་པེན་བསམ་མ་ནང་། དེ་རིང་མཚན་ལ་ཤི་ཤ་ན་ཚེམ་པོ་སྟོན་ཐག་མེད་དེ་ནོག་དེ་སང་སྒོམ་ན་རྒྱལ་ཟེར་ཏེ་བོར་ཏེ་ན་ཐུལ་གོག་པོ་རྡ་ནི་ཚུལ་ལ་བཏིངས་ཏེ་སྨད་ཕྱོགས་ལ་ཅི་ཁྱེར་བྱོས། ཕེ་སྒྱིད་ཕ་ས་ཆད་པོ་སྟོད་ལ་གོན། རས་པོ་སྤྱི་སྒོ་ལ་གོན་ཆས་བཅོས་པ་བན་གཅིག་ན་རས་པོ་གོན་ཐོབ་མེད་མཁན་གྱུར་ར་ནང་། ད་མང་ཀྱང་སྣང་མེད་བཅོས་ཏེ་ནོ། ཙེ་མིན་ས་མ་ནང་ཁ་སྐུ་དང་མ་འབྱོར་ར་རས་པོ་ཚར་གསུམ་བྲེལ་ལྡོག་ཟེར་ཏེ་སྟོད་སྨད་སྐེད་པ་གསུམ་ཀའི་ཀ་ཚ་ལུ་རེ་རེ་གོན་ཏེ་དེ་ལྟ་བ་རྩྭ་བྲེས་མའི་ཐག་པ་བཅད་མཁན་ལ། རྩྭ་བྲེས་མའི་ཐག་པ་ཆད་མཁན་ལ་མདུད་པ་དང་ཅིག་མཐུད་དེ་བོར་ཁ་ནས་སྐེ་རགས་བཅིངས་ཏེ་ཉི་མ་གཅིག་འཁྱོལ་བཅོས། ཐུ་ལུ་གོག་པོ་དང་ཕ་ས་ཆད་པོ་གོན་ཆས་དང་གཏིང་ཆས་ཅི་ཁྱེར་བཅོས་ཏེ་མཚན་གཅིག་འཁྱོལ་བཅོས་ཅིག་སྒོམ་ཡིན་ཡོད་ད་ནང་ལོ་གཅིག་བཟོ་གཅིག་ཆ་ནང་མི་མང་པོའི་སྐད་ཅིག་དི་རི་རི་ཡོངས། གཅིག་ལྟས་པ་ལིང་ག་ཁ་ཅིག་ཤ་མང་པོ་ཁུར་ཏེ་བྲག་ཕུག་གི་མདུན་དུ་ད་ཧེབ་པ། ང་ཅག་མཐོང་བ་ནི་འདྲེ་ལོག་ཟེར་ཅིག་སྔོན་མ་ཀུན་ཤོར་ཏེ་སོང་། རྟིང་མ་ཀུན་ནི། རྟིང་མ་ཀུན་ནི། ཉི་མ་འདྲེ་ག་ནས་ཡོང་ངམ་རྒྱ་ལ་ཆོས་ཟེར་ལྟོས་སང་ད་རུང་འདུག་ག་ཟེར་འདུག་ད་རུང་འདུག་ཟེར་ར་ནང་ལིང་སྤར་རྒན་པ་རྟིང་ན་ཡོང་མཁན་ཀུན་ནང་འཇིགས་འདུག་པ་ངས། འདྲེ་མན་འདི་རི་ཁྲོད་ལ་སྒོམ་མཁན་ནི་འགྲུལ་བ་ཡིན། ཟ་རྒྱུ་མེད་པ་སང་གཟུགས་པོ་འདི་ཟུག་གྱུར་ཏེ་ཡིན་ཟེར་ཏེ་ལོ་རྒྱུས་ཀུན་རྒྱས་པ་བཅོས་ཏེ་བཤད་པ། བདེན་པ་ཡིན་ནོག་རྫུན་ཡིན་ནོག་བསྟན་ཟེར་ཅིག་བྲག་ཕུག་ནང་ང་སོང་པ་ཟ་ཚོད་ཅིག་མ་ནི་ཅང་མེད་ད་མེད་ད་ནང་ཚང་མ་དད་པ་སོང་སྟེ་ཤ་མང་པོ་དང་རྒྱགས་ཕེ་ལྷག་མ་ཀུན་ཕུལ་ཏེ། འདི་ཟུག་རང་མཛད་ཐུབ་ཅེས་པོ་མ་འཇིགས་པོ་ནོག་ང་ཞ་ས་ཁ་ནས་སེམས་ཅན་ཀུན་འདྲེན་བཅུག་ག་མཛད། ཡང་ང་ཞའི་སྡིག་པ་ཀུན་ནང་འདག་བཅུག་ག་མཛད་ཟེར་ཅིག་གུས་གུས་བཅོས་ཏེ་ན་སོང་། དེ་ཙ་ན་ངའང་མིའི་ཁ་རྗེ་ཟ་ཅེས་ཡོད་བསམ་སྟེ་ཐ་དན་ཅིག་ཤ་དང་ཚོད་མ་ཟོས་པ། གཟུགས་པོ་བདེ་ལྷོད་དེ་དང་ཁམས་དྭངས་སིང་ངེ་དང་རིག་པ་སངས་སོང་པ། དགེ་བ་དགེ་སྦྱོར་རང་ཤེད་ཆེ་སོང་སྟེ་སྔོན་དང་མི་འདྲ་བའི་སེམས་ལ་བདེ་སྟོང་ཉམས་བཟང་པོ་སྐྱེས་པ་དང་། གྲོང་ཡུལ་ལ་ཅི་ཟ་ཅི་འཐུང་རྒྱ་ཕུལ་ལ་སང་རི་ཁྲོད་ལ་དཀའ་བ་སྤྱད་ཙ་ན་ཕུལ་ཁ་ནི་ཟན་མི་འབྲུ་རེ་རེ་བསོད་ནམས་ཆེ་ཐོབ་ཅེས་ར་བསམས། ད་དེ་ཙ་ན་འདི་ག་ཉེ་ཞ་དེའུ་ཐུག་དུས་སྐྱོད་དུས་ང་དང་སྒྲུབ་པ་ཉམས་ལེན་མཛད་མཁན་ལ་དེ་ནི་འཚོ་བ་དོན་ཐང་ཕུལ་ན་ཙམ་ཅིག་ཕན་ཡོན་འདྲ་མཛད་མཁན་པོ་འདི་ག་གསུང་ཡོན་འདྲ་ག་ལེ་བསམ་པ་ཟེར་ཏེ་ང་ཡག་ཟེར་ཅིག་འདྲ་རེད། གྲོང་ཡུལ་ལ་ཅི་ཟ་ཅི་འཐུང་རྒྱ་ཕུལ་བ་བ་སང་རི་ཁྲོད་ལ་དཀའ་བ་སྤྱད་ཙ་ན་ཕུལ་ཁ་ནི་ཟན་མི་འབྲུ་རེ་རེ་བསོད་ནམས་ཆེ་ཐོབ་ཅེས་ར་བསམས། ངས་ཤ་ཀུན་ཧྲིས་ཏེ་ཉུང་ངུན་རེ་ན་ཟོས་པ་བན་ཅིག་ན་འབུ་བཏབ་སྟེ། འབུ་གང་སོང་པ་འབུ་ཀུན་ས་ལེན་ཅིག་ཤ་ཟན་ས་མ་ནང་ང་རང་ལ་བསོད་ནམས་དང་ཟ་ཐང་མེད་པ་ནོག་འབུའི་ཟ་སྐར་ལྐོག་ས་ནས་ཁ་ཆེ་ཞིམ་པོ་ཟོས་ཏེ་ཅང་དོན་དག་མི་རག་བསམས་ཏེ་ཤ་འབུ་ཁོ་རང་ལ་ཟ་བཅུག་སྟེ་ན་ང་རང་ཟ་སོ་དེ་དཀའ་ཐུབ་རང་བཅོས་འདུག་ལན་གཅིག་མཚན་ལ་མི་ཞིག་ང་ཟ་རྒྱུ་དང་རྒྱུ་ནོར་ཡོད་ད་བསམས་ཏེ། ཡོངས་ཏེ་བྲག་ཕུག་གི་ནང་ཚང་མ་བཙལ་འདུག་པིན་པ་ངར་སྒོར་ཅིག་ཤོར་ཏེ། ངས་ཉི་མ་མ་རྙེད་ཟེར་ག་ན་ཁྱོད་རང་མཚན་ལ་རྙེད་ཐུབ་པ་ལྟོས་སང་ཟེར་པ་ཁོ་རང་ངར་སྒོ་དེ་ཅིག་བིང་སྟེ་སོང་། དེ་ག་ན་ཡང་ལོ་གཅིག་བཟོ་ཅིག་ཆ་ནང་སྐྱ་ཉར་ས་ན་ཡིན་མཁན་ནི་ལིང་པ་རི་དྭགས་མ་ཐོབ་མཁན་ཁ་ཅིག་སླེབས་ཏེ་ངས་རས་ཁལ་རས་ཁ་སུམ་བྲེ་དོག་མ་གོན་ཏེ་སྒོ་མ་འདུག་སྟེ་ཡོད་ད་ནང་གཞུ་སེ་ག་བཙུགས་ཏེ། འདི་བོ་མི་ཡིན་ནོག་འདྲེ་ཡིན་ནོག་གཟུགས་པོ་དང་གོས་ལག་ཅི་ཡ་ལྟ་ནང་འདྲེ་ཡིན་ཅེས་འདུག་ཟེར་ར་ནང་། ངས་སོ་བསྟན་ཏེ་ཡིན་ད་མི་ཡིན་ཟེར་པ། རྗེ་བཙུན་མི་ལས་སོ་ཞིག་ཅིག་བཅག་ཟེར་སོགས་སྔོན་ལ་ཁང་པ་ཡོད་ཙ་ན་ཕ་སྤུན་གུན་ནི་གཉེན་དྲུང་པོ་སུ་ག་དེས་བརྡུང་ཟེར་སོ་ཞིག་ཅིག་བཅག་ཟེར་སོགས་ལ། དེ་ནས་འདི་ག་སྨད་ཡོད་ཚོགས་དབུ་ག་དེ་འདི་ག་སྨད་འདི་ལྗོངས་ཅིག་འདི་ག་སྨད་བས་ཡོད་ཚོགས་དེ་ག་ན་ཁོང་ང་ད་ཤེས་མཁན་ཚོགས་པ་རེད། གཟུགས་པོ་སྟན་བཅག་པ་ད་ལེ། ང་སུ་ཟེར་འདི་ཡིན་ད་མི་ཡིན་ཟེར་པ་སང་ན་ངས་སུ་ག་ན་ང་ཡིན་པ་ཤེས་ཏེ་ཁྱོད་རང་ཐོག་མར་ལ་ཡིན་ན་རོ་ཡིན་ཟེར་པ། དེ་ནི་དེ་རིང་ང་ཅག་ཧ་ཇི་རེ་གཏོང་། སྟེང་ན་ཚབ་སྐྱོང་མི་ཤ་ཞེས་ཁྱོང་ཡིན། ཁྱོད་རང་མགོ་མ་ལན་གཅིག་ཡུལ་ལ་ཡོང་སྟོག་ཟེར་ཏེ་ཚོར། ཟེར་ཏེ་ཚོར་ཏེ་ལོ་མང་པོ་སོང་། དེ་ག་ན་དག་ས་ཚུགས་པ་འདི་ན་རུ་འདུག་ཟེར་ཡོད་དེ་ན་ལོ་ཡིན་ཡིན། ཡིན་ནང་ད་ཁྱོད་ཅག་ཟ་ཕན་ཆད་ཟེར་ཁ་ཅིག་ཞིག་མེད་ཟེར་པ། ཁྱོད་རང་ཅི་ཟ་ཁ་པོ་གཏོང་འདི་ན་རུ་འགྲིག་ཟེར་ར་ར། དེ་ནི་ཁྱོད་ཅག་མེ་བཏང་སྟེ་ཟ་ཚོད་བཙོ་ཞིག་ཟེར་པ། མེ་བཏང་སྟེ་ཟ་ཚོད་བཙོ་སྟེ་ན། ད་འདི་ན་ད་བྱས་སི་ཟོར་ཞིག་དགོས་ཟེར་ཡིན་ལོ། འདི་ན་ང་ད་བྱས་སི་ཟོར་ཞིག་དགོས་ཟེར་ཡིན་ལོ། ཟོར་ཡོད་པའི་ན་ད་ཁ་ཅིག་ཅུ་ཅན་ཡོད་ལ་མ་པ་ང་སྟེ་བོ་མེད་ད་ལོ་ཁ་ཅིག་སོང་། ཟོར་ཡི་ཚབ་ལ། ཟ་ཚོད་ཁོ་རང་གཏོང་ཟེར་ར་ན། འོ་ན་ཐུག་ཐལ་ཞིག་དགོས་ཤེས་འདུག་ཟེར་ར་ན། ཐུག་ཐལ་ཡོད་པའི་ན་ད་ཁ་ཅིག་ལོག་བཞུགས་ཟིན་པ་ང་སྟེ་བོ་མེད་ད་ལོ་ཁ་ཅིག་སོང་། ཐུག་ཐལ་ལི་ཚབ་ལ་ཟ་ཚོད་རང་གཏོང་ཟེར། འོ་ན་ཚྭ་ཞིག་ད་མེད་ད་ཐབས་མ་ནི་མི་འདུག་ཟེར་ར་ན། ཚྭ་ཡོད་པའི་ན་ད་ཁ་ཅིག་བྲོ་བ་ཅན་རྒྱུ་རིན་པ་ཡིན་ན་ང་སྟེ་བོ་མེད་ད་ལོ་ཁ་ཅིག་སོང་། ཚྭའི་ཚབ་ལ་ཟ་ཚོད་རང་གཏོང་ཟེར་པ། ཁོང་ཀུན་ནི། ཁྱོད་རང་ངི་ཁར་ཇི་དང་གོས་ལག་ག་ལྟ་ན། འདི་ཙོགས་ཤིག་མ་ནི་ཇོ་རང་མི་འཇོ་རོགས་ཇོ་ནང་མི་འཇོ་ནོ། ཕོ་བ་སྐྱེས་ཏེ་སྟོན་གོ་མ་ཤོད་ཏོག་མི་གཡོག་པོ་ཇོ་ནང་གྲོད་པ་འགྲངས་ཏེ་ཤུལ་པ་ན་འགྲོ་ས་ཡིན་ནོ། འཛམ་བུ་གླིང་གི་མིའི་ནང་ན་ཁྱོད་རང་སང་གཟུགས་པོ་ཞིག་དང་སྡིག་པ་ཞིག་མེད་འགྲོ་ཟེར་ར་ནང་། ང་ཁྱོད་ཅག་ཀུན་དེ་ཟུག་མ་ཟེར་ར་ནང་། ང་ནི་མི་ལུས་ཐོབ་མཁན་ནི་ནང་ན་དྲག་ཤོས་པོ་ཡིན། ལྷོ་བྲག་མར་པ་ལོ་ཙཱ་ཙོགས་ཀུན་དང་མཇལ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་པའི་ཆོས་ཐོབ་སྟེ། དབེན་པའི་རི་ཁྲོད་ལ་ཚེ་འདིའི་དོན་དག་ཏུ་སྤངས་ཏེ། སྒོམ་བསྐྱོན་ཞིག་ཚེ་ཕྱི་མའི་དོན་དག་བསྒྲུབས་ཏེ། ལྟོ་གོས་སྙན་གྲགས་གསུམ་ཀ་སྐྱོང་བཀལ་ཏེ། ཉོན་མོངས་པའི་དགྲ་བོ་ཚེ་འདིའི་མེད་མཁན་བཅོ་མཁན་ཅིག་ཡིན། དེ་དེ་ཡང་འཛམ་བུ་གླིང་གི་མིའི་ནང་ན་ང་སང་དཔའ་བོ་ཞིག་དང་བསམ་དོན་འགྲུབ་མཁན་ཅིག་མེད་དེ་ནོག་དེ་སང་། ཁྱོད་ཅག་ཀུན་ནང་སངས་རྒྱས་སི་ཆོས་དར་སའི་ཡུལ་ལ་སྐྱེས་ཏེ་ཡིན་ནའང་མཚམས་ཉམས་ལེན་བཅོ་ཅེས་ད་ག་ནས་ཆོས་ཉན་ཅེས་སི་བསམ་པ་ཙམ་ཞིག་ཡང་མེད་ད། དམྱལ་བའི་ནང་ང་གཏིང་ཅི་ཟབ་དང་དུས་ཅི་ཐུབ་ཡུན་རིང་ཁ་ཅེས་སི་ཐབས་ལ། སྡིག་པ་བྲེ་གང་རེ་ནང་སྙིང་ཕུག་གང་རེ་ཙམ་ན་ཕར་ལའང་བསགས་འདུག་ན། དེ་སང་ཚེ་ཕྱི་མའི་ལམ་མ་འཇིགས་པ་ཅན་ཞིག་ཅི་ཡོང་ནི། ང་ནི་ཚེ་ཕྱི་མ་སྐྱིད་པོ་ཡོང་ཅེས་ད་ཐག་ཆོད་དེ་མ་ཚད། ཚེ་འདི་ཡང་ལྷོད་བདེ་བའི་རང་ཚོད་འདི་ཟུག་ཡོད་པ་སང་། ངས་འདི་གླུ་ཉོན་ཟེར་ཏེ། བདེ་བ་ལྔའི་གླུ་ལེན། རྗེ་དྲིན་ཅན་མར་པའི་ཞབས་ལ་འདུད། ཚེ་འདི་བློ་ཡིས་ཐོངས་པར་བྱིན་གྱིས་རློབས། བྲག་དཀར་རྟ་སོ་དབུ་མ་རྫོང་། དབུ་མ་རྫོང་གི་རྫོང་རྩེ་ན། བོད་ཀྱི་རྣལ་འབྱོར་རས་པ་ང་། ལྟོ་གོས་ཚེ་འདི་བློས་བཏང་ན། རྫོགས་པའི་སངས་རྒྱས་འགྲུབ་པ་ལ། འོག་ན་དཔྲལ་བའི་བོལ་ཆུང་སྟེ། སྟེང་ན་དཔལ་བེའི་ཤིང་རས་ཏེ། པུས་འཁྱུད་སྒོམ་ཐག་སྐོར་གཅིག་སྟེ། ད་མགུར་པོ་གང་མ་མི་སྲིད་དོན་དག་གོ་བཞིན། རྗེ་དྲིན་ཅན་མར་པའི་ཞབས་ལ་ཕྱག་འཚལ། ཚེ་འདིར་བདེ་སྐྱིད་ཀུན་སེམས་ལ་ཕངས་མེད་ལ་སྤང་ཐུབ་པའི་བྱིན་རླབས་མཛད། གནས་བྲག་དཀར་རྟ་སོ་ན་ཡོད་པའི་བྲག་ཕུག་དབུ་མ་རྫོང་། དབུ་མ་རྫོང་བའི་རྩེ་མོ་ན་བོད་ཀྱི་རྣལ་འབྱོར་པ་མི་ལ་རས་པ་ང་། ལྟོ་གོས་དང་ཚེ་འདིའི་སྐྱིད་པོ་ཚང་མ་ཕངས་མེད་ལ་བཏང་སྟེ། སངས་རྒྱས་སི་གོ་འཕང་ཐོབ་བཅུག་ག་ལ། ཡོག་ན་སྤྲེའི་སྟན་བོལ་ཆུང་སྐྱིད་པོ། སྤྲ་ཟེར་ན་སྟན་ཅིག་ཅི་ལ་གསོད་ཀྱི་ནོག་ནས། སྤྲེའི་སྟན་བོལ་ཆུང་སྐྱིད་པོ། ལྟག་ན་དཔལ་བེའི་ཤིང་རས་སྐྱིད་པོ། མཇིང་པ་དང་པུས་མོ་སྐོར་ཁ་ནས་སྒོམ་ཐག་སྐོར་ཅིག་སྐྱིད་པོ། འགྲངས་ལྟོགས་སྙོམས་པའི་གཟུགས་པོ་སྐྱིད་པོ། སེམས་ལ་ལྟ་རྟོག་བཅོས་ཏེ་སེམས་ཀྱི་རང་བཞིན་མཐོང་མཁན་ནི་སེམས་ཉིད་སྐྱིད་པོ། མི་བདེ་ཅེས་མི་རག་བདེ་མོ་རག་བདེ་བདེ་རིགས་མཐོང་ན་ནི་ཚང་མ་སང་མཛའ་ཅིག་གལ་ཏེ་ངེད་ཅག་ཀུན་ལ་ཆོས་ཞུ་ཤེས་སི་སྐལ་བ་མེད་ན། ང་མི་ལ་རས་པ་རང་གཞན་སེམས་ཅན་ཚང་མས་ཚེ་ཕྱི་མའི་སྐྱིད་པའི་ཆོས་སྒྲུབ་ཅེས་ལ་ང་མགོ་ལོག་སྙིང་རྗེ་མཛད་མི་དགོས། ཉི་མ་འོད་ཟེར་དང་སེ་ནས་རི་རྒྱབ་པ་ལོག་སྟེ་ཤ་ནོག་ཉེ་ཞ་ཀུན་རང་རང་གི་གནས་ལ་ལོག་སྟེ་སྐྱོད། ང་ཚེ་ཐུང་ནམ་ཤི་ནི་རྒྱུས་མེད་པ་སང་། སངས་རྒྱས་སི་གོ་འཕང་སྒྲུབ་མཁན་སངས་རྒྱས་སི་གོ་འཕང་སྒྲུབ་མཁན་ལ་སྤེར་ཁྱམས་དང་ཁོམ་ཅེས་མེད། དེ་ཕིའ་སྒོམ་མི་ནང་འདུག་བཅུག་ཟེར་པ། ཁོང་ཀུན་ནིས་ཁྱོད་རང་ངིས་ད་བདེ་བདེ་མང་པོ་ཞིག་རང་བཤད་ད་རག་པ་ཡིན་ནའང་སྐད་པོ་ནི་ཏན་ཏན་ལ་བདེ་མོ་ཞིག་རག་ང་ཞ་ཀུན་ཁྱོད་རང་ཚོ་ནི་ཅོ་རོ་རང་མི་རག་ཟེར་ཏེ་ན་སོང་། དེ་ཀ་ན་སྐྱ་སྔ་ཚ་སྐྱ་སྔ་ཚ་ཟེར་ན་རྗེ་བཙུན་མི་ལའི་ཕ་ཡུལ་འཁྲུངས་ཡུལ་ལས། དེ་ལྟར་ན་སྐྱ་སྔ་ས་ལོའི་ནང་ན་ཚ་ཚ་ཞང་ཅེས་སི་ལྟད་མོ་ཞིག་མོ་ཞིག་བསྡུས་ཟིན་ཡོད་པ་སང་དེ་ཙ་ན། གླིང་པ་ཀུན་ནིས་ད་ཅི་སི་གླིང་པ་ཀུན་ལས། དེ་ཙ་ན་གླིང་པ་ཀུན་ནིས་མཉམ་པོ་མ་གཅིག་ག་སྔོན་ནི་བདེ་བ་ལྔའི་གླུ་བཏང་སྤ་ད་ཅི་རྗེ་བཙུན་ནི་ས་ཁ་ནི་མགུར་ཁོ་རེ་ག་མཛད་པོ་ག་ཙོག་བདེ་བ་ལྔའི་གླུ་བཏང་སྤ། དེ་ཀ་པེ་ཏའང་པེ་ཏ་ཟེར་ན་རྗེ་བཙུན་མི་ལའི་སྲིང་མོ་ལས། དེ་ཀ་པེ་ཏའང་གཙང་ང་ཡོངས་ཏེ་ཡོད་པ་སང་ཚོར་ཏེ། དེ་མགུར་གསུང་མཁན་པོ་སངས་རྒྱས་ཤིག་ཡིན་ཐིག་ར་ཟེར་ར་ནང་པེ་ཏ་མ་ན་རྒྱུས་མེད་པ་ནོག་པ། ད་རྗེ་བཙུན་མི་ལ་ག་རེ་ཕེབས་ནས་ཅི་པ་དང་ལོ་ཧ་ལམ་20་མ་ཐུབ་པ་ནོག་པ་ལས། སོ་ཏེ་ད་ཅང་རྒྱུས་མེད་པ་ནོག་པ། དེ་མགུར་གསུང་མཁན་པོ་སངས་རྒྱས་ཤིག་ཡིན་ཐིག་ར་ཟེར་ར་ནང་། གླིང་པ་ཀུན་ནི་ནང་ན་ཁ་ཅིག་གིས་ཧེ་ཧེ། ཁོ་རང་ཨ་ཅོས་ལྟོ་འདྲ་ལྟོ་སང་ཟེར། ཅིག་ཅིག་གིས་སངས་རྒྱས་དང་སེམས་ཅན་ཅི་ཞིག་ཡིན་ནང་ཁྱོད་རང་ཨ་ཅོས་ལྟོགས་ཡེ་ཤི་ཐུབ་མཁན་ནི་ལུས་ནི་ཡིན་ཟེར་པ། པེ་ཏས། ང་ཕ་མ་གཉིས་ཀ་སྔན་མ་ན་ཤི་གཉེན་ཀུན་དགྲ་ལངས། ཨ་ཅོ་ནི་ཐག་རིང་ཡང་འཁྱམས་ཏེ་མ་ཐུབ་མཁན་ནི་ང་གཙང་མོ་ཞིག་ག་སྡུག་བསྔལ་མཐོང་ཆེད་ལ་སེམས་ཐབས་དགོས་དོན་མེད་དེ་ནོག་ཟེར་རིན་ཞིག་མང་པོ་ངུས་པ། དེ་ཀ་རྫེ་སེ་སླེབས་ཏེ་རྫེ་སེ་རྗེ་བཙུན་མི་ལའི་རིགས་མཁན་ནི་ལྕམ་པོ་ལས་ན་མ་མ་ཅོ་ནོག་པ། ད་ན་མ་ཅོ་ཤ་ཤ་ན་རིགས་མཁན་ལ་ཆུང་ངུན་ཟ་ན་འོ་དེ། དེ་ཀ་རྫེ་སེ་སླེབས་ཏེ་མ་ངུ་ཨ་ཅོ་ཡོད་དེ་ཡིན་ཐིག་ར་གོ་མ་ང་ནང་ཐུག་ད་ཁྱོད་རང་བྲག་ཁ་ལྟ་སོ་སོང་སྟེ་འདུག་པ་ལྟ་སྟེ་ཡོང་ཡོད་ན་ང་དང་གཉིས་ཀ་ཐུག་ག་ཆེན་ཟེར་པ། བདེན་པ་ཞིག་ཡིན་ན་བསམ་ཡིན་ཅིག་བཟའ་འཐུང་ལྷག་མ་ལྷོངས་ཏེ་ཐོབ་མཁན་ནི། བཟའ་འཐུང་ལྷག་མ་ལྷོངས་ཏེ་ཐོབ་མཁན་ནི་ཆང་བཟོ་ལག་གང་དང་ཕེ་དང་ཟན་འདྲེས་མཁན་སྣོད་ཆུང་ངུན་ཞིག་ཡོད་མཁན་པོ་གང་ཁུར་ཏེ་བྲག་ཁ་ལྟ་སོ་སླེབས་ཏེ་སྒོའི་ཕི་ལོག་ན་ལྟས་པ། ང་དཀའ་བ་སྤྱད་དེ་ནག་མཐོང་མཁན་ནི་གཟུགས་པོ་མིག་ནང་ལོགས་བར་བརྡིབས་ཏེ་རུས་པ་ཚང་མ་སྒང་ང་བིངས་ཏེ་མདོག་སྔོན་པོ་ཤ་རིད་པ་ཤ་དང་རུས་པ་སྦས་ཐུབ་མཁན་ནི་པགས་པའི་ཀ་སྤུ་སྔོན་པོ་ཟིང་ཟིང་སྐྱེས་མཁན་སྐྲ་ཟང་ཟང་འཇིགས་ཤེས་རྐང་ལག་ཚང་མ་ཆག་ཆོག་ཆོག་ཡོད་མཁན་དུ་མཐོང་སྟེ། མགོ་མ་འདྲེ་ཡིན་ཐིག་འདུག་བསམས་ཏེ་འཇིགས་ནང་ཨ་ཅོ་ལྟོགས་ཡེ་ཤི་གི་འདུག་ཟེར་མཁན་པོ་ཚོར་བ་ཐེ་ཚོམ་སྐྱེས་ཏེ་ཁྱོད་རང་མི་ན་འདྲེ་ཡིན་ལོ། ང་མི་ལ་ཐོས་པ་དགའ་ཡིན་ཟེར་པ། ངའི་སྐད་ཤེས་ཏེ་ནང་ང་ཡོང་སྟེ་ང་འཐམས་ཏེ་ཨ་ཅོ་ཨ་ཅོ་ཟེར་རིན་ཅིག་ཧྲིབ་ཅིག་ཚུགས་པ་མུན་ཏེ་འདུག་ང་སང་པེ་ཏ་ཡིན་མཁན་པོ་ཤེས་ཏེ་ཐད་པོ་དང་སྟོན་མོ་གཉིས་ཀ་ཡོངས། མུན་སང་ཤེས་སི་ཐབས་ཅི་ཉན་བཅོས་པ་བན་ཅིག་ན་དྲན་པ་བཞུགས་ཏེ་པུས་མོ་གཉིས་ཀའི་བར་ལ་མགོ་བཅུག་སྟེ་ལག་པ་གདོང་ང་བཀབ། པུས་མོ་གཉིས་ཀའི་བར་ལ་མགོ་ཅི་བ་བཅུག་སྟེ་ནོག་རྗེ་བཙུན་ལ་ན་བཟའ་མ་ན་མེད་ཀྱག་པ་ཞེ་སྙ་ལ་བཞུགས་སོ་ཀྱག་ན་བཟའ་མེད་པ་སང་ན་སྲིན་མོ་རྟ་ཁྲེ་ལས་ཁོ་རའི་པུས་མོ་གཉིས་ཀའི་བར་ལ་མགོ་བཅུག་སྟེ་ཟེར་རེ་ནོག་པུས་མོ་གཉིས་ཀའི་བར་ལ་མགོ་བཅུག་སྟེ་ལག་པ་གདོང་ང་བཀབ་སྟེ་ངུན་ཞིག་འདི་ཟུག་ཟེར། ཨ་མ་ནི་ཨ་ཅོ་སླེབས་ན་རང་བསམ་མིན་ཅིག་སྡུག་པའི་ནང་ང་ཤི་ཡིན། གཞན་འཁོར་མཁན་ནི་མ་ཡོངས་པ་སང་ང་ནི་སྡུག་པོ་མཐོང་རག་ཁྱེར་ཏེ་ནང་ང་ཚུགས་མ་ཐུབ་པ་ཡུལ་གཞན་ལ་གཙང་ང་སོང་དིན། ཨ་ཅོའང་ཤི་སྟེ་ཡིན་ན་ཅི་ཡིན་མ་ཤི་ཡེ་ཡོད་ན་ནི་འདི་སང་ད་སྐྱིད་ད་རེ་ཡོད་འགྲོ་བསམ་མ་པིན་པ་ཡིན་ནང་ཨ་ཅོའི་སྐྱིད་སྡུག་པོ་ནི་འདི་ཟུག་ཅིག་རང་ཡོད་ཁ་ནོག་ང་སྲིང་མོའི་ཟ་རྒྱུ་གོན་རྒྱུ་ནི་འདི་ན་རང་ཡིན། ང་དང་མིང་སྲིང་གཉིས་པོའི་སང་སྡུག་པོ་ཅིག་འཇིག་རྟེན་ནི་ཀ་མེད་འགྲོ་ཟེར་རིན་ཅིག་ཕ་མའི་མིང་ང་འབོད་དིན་ཅིག་མང་པོ་ངུ་འདུག་པ། ང་སེམས་གསོ་མང་པོ་བཏང་ནང་མ་ཕན་པ་སང་ང་རང་ངང་ཐིག་མེད་དེ་སེམས་སྐྱོ་མོ་སོང་སྟེ་སྲིང་མོ་འདི་ལུ་མོ་དང་། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། སྤྲང་རི་ཁྲོད་འཛིན་པར་བྱིན་གྱིས་རློབས། སྲིང་མོ་འཁོར་བའི་གདུང་སེམས་ཅན། སྤྱིར་གྱི་སྡུག་ཐམས་ཅད་མི་རྟག་སྟེ། སྒོ་སྡུག་ལུགས་འདི་འདྲ་བྱས་གྱུར་ན། གཏན་གྱི་བདེ་སྐྱིད་ཡོང་བར་ངེས། དེ་ཕྱིར་ཨ་ཅོའི་གླུ་ལ་ཉོན། འགྲོ་ཀུན་དྲིན་ཅན་ཕ་མ་ཡིན། དྲིན་ལན་གསབ་ཕྱིར་ཆོས་བཤད་པའི། གནས་ལ་ལྟས་ན་རི་དང་འདྲ། གཞན་གྱིས་མཐོང་ན་སྙིང་རླུང་ལྡང་། ཟས་ལ་ལྟས་ན་སྐྱིད་པ་འདྲ། ད་མགུར་གང་མ་མི་སྲིད་དོན་དག་པོ་བཞིན། རྗེ་བླ་མ་ཀུན་ལ་ཕྱག་འཚལ་ལོ། གཙང་ཁང་ན་རི་ཁྲོད་ལ་འདུག་ཐུབ་པའི་བྱིན་རླབས་ཟབ། སྲིང་མོ་ནི་འཁོར་བའི་སྡུག་བསྔལ་མཐོང་མཁན་ཅན། རང་བཞིན་ནི་སྐྱིད་པོ་སྡུག་པོ་ཚང་མ་རྟག་པ་བརྟན་པོ་མེད་དེ་ཡིན་ནོ། དེ་ནང་ནས་ང་འདི་ཙོགས་སེ་སྡུག་པོ་བྱས་ཏེ་འདུག་ཅེས་སི་ཀ་ནི་ཚེ་ཕྱི་མའི་བདེ་སྐྱིད་ཐོབ་ཅེས་ལ་ཐག་ཆོད་དེ་ཡིན་ནོ། དེ་གི་ཨ་ཅོའི་གླུ་བ་ཉོན། འགྲོ་བ་རིགས་དྲུག་གི་དྲིན་ཅན་ཕ་མ་ཀུན་ནི་དྲིན་ལན་གསོ་ཐུབ་པའི་ཕི་ཡ་ཆོས་སྤྱོད་མཁན་ནི་ངའི་རྣ་ཟ་ལྟ་ན་རི་དྭགས་སོགས། གཞན་མ་མཐོང་ན་ཁྲག་རླུང་ཡོང་ཅེས། ངའི་ཁ་རྗེ་ལྟ་ན་ཁྱི་ཕག་སོགས། གཞན་མ་མཐོང་ན་སྐྱུག་སྟེ་ཡོང་ཅེས། ངའི་གཟུགས་པོ་ལྟ་ན་རུས་པའི་མི་སོགས། དགྲ་བོ་ལྟ་ན་མིག་ལ་མཆི་མ་ཤོར་ཅེས། ངའི་སྤྱོད་ལམ་ལྟ་ན་སྨྱོན་པ་ཚོགས། སྲིང་མོ་སེམས་ཡི་མུག་སྟེ་ཁྲེལ་ཏེ་ཟེར་རྒྱུ་མེད་མཁན་སོང་། ངའི་སེམས་ལ་ལྟ་ན་སངས་རྒྱས་དངོས། སངས་རྒྱས་ཀུན་ནི་གཟིགས་ན་ཐུགས་ཚ་ཅེས། ངའི་ཡོག་ན་སྤྲང་ལྕག་ལྕག་རྡོའི་ཀ་ཤ་དང་པགས་པ་འབུ་གང་ཕུག་ཅེས་སི་སྙིང་རུས་བཅོས་པིན། གཟུགས་པོའི་ཕི་ནང་ཚང་མ་ཟ་སོག་ལ་གྱུར་ཏེ། མདོག་སྔོན་པོ་ཞིག་ག་འགྱུར་བ་མེད་མཁན། མི་མེད་མཁན་ནི་བྲག་ཕུག་ན། འཁོར་བའི་སྡུག་བསྔལ་མཐོང་སྟེ་ཚེར་ཁ་སངས་དུས་མེད་མཁན། བླ་མ་དུས་གསུམ་སངས་རྒྱས་ལ་ཨི་ཏུ་ཏུ་མེ་ལུས་ཏེ་ལུས་སེམས་སེམས་བྲལ་རྒྱུ་མེད་མཁན། ང་སྙིང་རུས་བཅོས་ཏེ་འདི་ཙོགས་ལ་སྒོམ་མཁན་པོ། སེམས་ལ་ཉམས་དང་རྟོགས་པ་སྐྱེ་ཅེས་ལ་ཐེ་ཚོམ་མེད་དེ་ནོག། ཉམས་དང་རྟོགས་པ་འཁྲུངས་ན་ཚེ་འདིའི་བདེ་སྐྱིད་ཞོར་ལ་འབྱུང་བ་ནོག། ཡང་ཚེ་ཕྱི་མ་སངས་རྒྱས་ས་ནོག། དེ་བས་སྲིང་མོ་པེ་ཏ་རང་སེམས་ཚེར་དང་སྡུག་བསྔལ་མང་པོ་མ་མཛད། ཆོས་སྲིད་པའི་དཀའ་བ་སྤྱད་ད་མཛད་ཟེར་པ་པེ་ཏས། དེ་ཟུག་གི་ན་ད་མ་འཇིགས་པོ་རག་པ། དེ་ཟུག་གི་ན་ད་མ་འཇིགས་པོ་རག་པ་ཡིན་ནའང་། དེ་བོ་བདེན་པ་ཡིན་ཅེས་ཁག་པོ་ས་མ་རག། གལ་ཏེ་བདེན་པ་ཡིན་ན་ཆོས་པ་གཞན་མ་ཀུན་ན་འདི་ཙོགས་ཤིག་རང་མ་ཉན་ནའང་། དེ་བས་ཟུར་ཙམ་ཞིག་བཅོས་ཤིག་ཅེས་ཟིན་ནོག་པ་ཡིན་ནའང་འདི་ཟུག་སྡུག་པོ་ཤེས་སུ་འདུག་མཁན་ཅིག་མ་མཐོང་ལོ། ཟན་དང་ཆང་དང་སྐམ་ཀུན་ཟོས་ཏེ་འཐུངས་པ་དེ་ན་མ་ལ་རིག་པ་གསལ་སིང་ངེ་སོང་། དེ་མཚན་པོ་དགེ་བ་དགེ་སྦྱོར་རྒྱ་ལ་འཕེལ་ནས། སྔ་ཐོག་ག་པེ་ཏ་ལྕགས་སོང་ཟེར་ན་སྔོན་ལ་ཡོང་མ་མྱོང་མཁན་ནི་གཟུགས་པོ་ཨ་སྐྱིད་ཟེར་དང་སྡུག་ཟེར་གཉིས་ཀ་ཡོད་མཁན་དང་སེམས་སི་ནང་ང་དགེ་མི་དགེ་རྟགས་དང་མཐོང་ཚུལ་མང་པོ་ཞིག་བྱུང་བ་ནང་སྙིང་རུས་བཅོས་ཏེ་སྒོམ་ནང་ཕན་གནོད་ཅང་མ་ཡོང་། དེ་ཀ་ན་ཞག་ཁ་ཅིག་ན་རྫས་སི་ཤ་མར་རྙིང་པ་དང་ཕའི་ཆང་ཞིམ་པོ་མང་པོ་ཁུར་ཏེ་པེ་ཏ་ནང་གཉིས་ཀ་ཐུག་པར་སླེབས་པ། ང་ཆུ་ལས་ན་ཆ་ནང་ཐུག་སྟེ་ང་གོས་ལག་མེད་ད་སྔོ་ཧྲང་ངེ་ཡོད་ད་མཐོང་པ་གཉིས་ཀ་ཁྲེལ་ཏེ་ཡོང་མ་ཕོད་ད་ངུན་ཞིག་འདུག། དེ་ཀ་ན་ཤ་མར་དང་ཕེ་ཀུན་ཕུལ་ཏེ་ཆང་ཞུས་མཁན་པོ་འཐུང་བའི་བར་ལ་པེ་ཏས། ད་ཨ་ཅོ་ཀ་ན་ལྟ་ནང་མི་ཚོ་ཞིག་མ་ན་མི་འདུག། དེ་དེ་བསོད་སྙོམས་ལས་མཛད་དེ་མི་ཁ་ཅིག་ཡང་ཙ་རིག་རེ་འདོན། ང་རྣམ་ཟ་ཞིག་ཅི་འབྱོར་བཅོས་ཏེ་ཕུལ་ལ་ཁྱོང་ཡིན་ལོ། རྫས་སེས། དོན་ཐང་དེ་བསོད་སྙོམས་རེ་ཀ་ནའང་མཛད། རྣམ་ཟ་ཞིག་ང་སང་ཕུལ་ལ་ཁྱོང་ཡིན་ཟེར་ར་ནང་། ང་ད་ནམ་ཤིན་ཅང་རྒྱུས་མེད་པ་སང་བསོད་སྙོམས་བཅོས་ཏེ་ཁ་ཅིག་ཙ་ཅེས་སི་ལོང་ངང་མེད། ཅོ་གོ་སང་མེད། འཁྱགས་སེ་ཤི་ནང་ཆོས་སི་ཕི་ཡ་ཡིན་པ་སང་འགྱོད་པ་མེད། སྒྲུབ་པ་ཅོ་ཅེས་པོ་བོར་ཏེ་ན་ནག་བར་དོ་ཁུ་རིན་ཅིག་བསགས་ས་ནས་ཁ་ཅིག་མང་པོ་དང་གོས་ལག་རྒྱ་ལ་མང་པོ་བསགས་ཏེ་གོན་ཏེ་མདུན་ན་གཉེན་དྲུང་དང་གྲོགས་གཞིས་མ་ཀུན་འཛོམས་ཏེ་ཐིག་མེད་ཁ་ནས་བཟའ་འཐུང་དང་ཧ་ཧ་ཧི་དང་ཁ་ནས་ཆོས་གོས་ངའི་བསམ་དོན་འགྲུབ་མི་ཐུབ། དེ་བས་ཁྱོད་ཞེ་གོས་ལག་དང་ཡོང་ཁ་ནང་མི་དགོས། ཁའང་མི་ཉན། བསོད་སྙོམས་སང་མི་ཅོ་ཟེར་པ་པེ་ཏས། འོ་ན་ད་ཨ་ཅོ་རང་ལ་བསམ་པ་ཀ་ཟུག་ཞིག་སྒྲུབ་བྱེད་རག། འདི་སང་སྡུག་པོ་ཞིག་གི་སྒྲུབ་བྱེད་ཟིན་ཐིག་འདུག་པ། ཡང་བཅོས་ས་རེ་ཅང་མེད་ད་ཟེར་ར་ནང་ང་། འདི་ངན་སོང་གསུམ་པོ་ཐིག་མེད་ཁ་ནས་སྡུག་བསྔལ་ཆེན་མོ་ངས་ཨོ། ངས་འདི་སང་ངན་སོང་གསུམ་པོ་ཐིག་མེད་ཁ་ནས་སྡུག་བསྔལ་ཆེན་མོ་ཡིན་ནོག་པ་ཡིན་ནང་དེ་སྡུག་བསྔལ་པོ་ཐོབ་ཅེས་སི་ཐག་གཅོད་ཁ་ནས་སེམས་ཅན་མང་པོ་རང་འདུག། ངའི་བསམ་དོན་འདི་ཙོགས་ཤིག་སྒྲུབ་ཡིན་ཟེར་རིན་ཅིག་བསམ་དོན་འགྲུབ་ཚུལ་ལི་འདི་གླུ་བོ་ལེན་ས་དེ་བོ་དང་ནི་ས་རོགས་ལ་འདི་ལེའུ། དབུ་མ་མི་ལེའུ།